ཨོཾ་ཆོས་ཀྱི་དབྱིངས་རྟོགས་པ་རང་སྣང་། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པ། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་ཚུལ་བཞིན་ཉམས་སུ་བླང་བར་བྱ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། དེ་ནས་དེ་རིང་གི་ཆོས་བཤད་བྱེད་ཡ་གི་སྐོར་དེ། དེ་ནས་བློ་ལྡོག་རྣམ་པ་བཞི། རོ། བློ་ལྡོག་རྣམ་པ་བཞི་གི་སྐོར་དེ་ལ་དེ་མང་དུ་བྱས་ནས་མདོར་བསྡུས་བྱས་ནས་མར་ཞུ་ཡ་རེད། དེ་ནས་ད་སྤྱིར་བཏང་ང་རང་ཚོ་ཆོས་ཉམས་ལེན་བྱེད་མཁན་གྱི་གང་ཟག་ཅིག་ཡིན་པའི་གི་ཆ་ནས་བསམ་བློ་བཏང་ན། དེ་ནས་ང་རང་ཚོ་གི་ཅིག་དལ་འབྱོར་རྙེད་དཀའ་བ་དང་། དེ་ནས་འཆི་བ་མི་རྟག་པ་དང་། ལས་རྒྱུ་འབྲས་ཟེར་མཁན་དེ་དང་། ཨ་ནི་འཁོར་བའི་ཉེས་དམིགས་ཟེར་མཁན་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ། ཨ་ནི་གཞི་རྩ་འདྲ་བོ་ཅིག་འདུག་ཟེར་ནས་ཕར་ཆགས་སྡོད་ཀྱི་ཡོད་པ་རེད་བ། ད་ནམ་རྒྱུན་ང་རང་ཚོ་ཅིག་གྲྭ་པ་བླ་མ་ཅིག་ཡིན་ན་ཡང་འདྲ། ཨ་ནི་མི་སྐྱ་ཕོ་མོ་ཡིན་ན་ཡང་འདྲ། ད་སོ་སོ་གི་རྩ་བའི་བླ་མ་གི་སྐུ་མདུན་ནས་སྐྱབས་འགྲོ་སེམས་བསྐྱེད་ཀྱི་སྡོམ་པ་ལེན། དེ་ནས་སྔོན་འགྲོ་ལ་སོགས་པ་སྒོམ་བཤད་རྒྱག་ཡས་ཀྱི་ཉམས་ལེན་གྱི་བཀའ་ཁྲིད་དེ་ཚོ་ལེན། ད་དེ་འདྲའི་བྱེད་འོང་པའི་གི་གནས་སྐབས་དེ་ལ། དེ་ང་རང་ཚོ་གི་ད་ལྟ་དེ་བློ་ལྡོག་རྣམ་པ་བཞི་ཟེར་མཁན་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་འདྲ་བོ་ཞིག་དེ་འདྲ་བྱས་ནས་ཕར་ཆགས་བསྡད་ཀྱི་ཡོད་པ་རེད། དེ་ནས་ད་བློ་ལྡོག་རྣམ་པ་བཞི་ལབ་ནས་སྤྱིར་བཏང་ནམ་རྒྱུན་ང་རང་ཚོ་ཅིག་ཆོས་བརྒྱུད་ཀྱི་ཆ་ནས་བསམ་བློ་བཏང་པ་ཡིན་སོང་ན་ནི། རྒྱལ་བ་བཀའ་བརྒྱུད་པ་ཅིག་ཡིན་ན་ཡང་འདྲ། ཨ་ནི་རི་བོ་དགེ་ལྡན་པ་གི་ཕྱོགས་ནས་བཤད་ཀྱི་ཡོད་པ་ཟེར་ན་ཡང་འདྲ། དཔལ་ལྡན་ས་སྐྱ་པ་གི་ཕྱོགས་ནས་བཤད་ཀྱི་ཡོད་པ་ཟེར་ན་ཡང་འདྲ། རྙིང་མ་གི་ཕྱོགས་ནས་ཆོས་བརྒྱུད་བཤད་ཀྱི་ཡོད་པ་ཟེར་ན་ཡང་འདྲ། གང་ལྟར་ང་རང་ཚོ་གི་ཅིག་བླ་མ་སོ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 ་ནས་ཨ་ནི་ཆོས་ཞུ་འོང་པའི་གི་གནས་སྐབས་དེ་ལ། ཨ་ནི་བློ་ལྡོག་རྣམ་པ་བཞི་གི་ཉམས་ལེན་ཟེར་མཁན་དེ་ཨ་ནི་ཆོས་བརྒྱུད་བཞི་ཆར་གྱི་ཐོག་ནས་ཨ་ནི་གསུང་བྱ་རྒྱུ་གི་ཆོས་ཅིག་འདུག་ཟེར་ནས་ཆགས་བསྡད་ཡོད་པ་རེད་རོ། ད་ཁྱེད་རང་ཚོ་བཀའ་བརྒྱུད་པའི་གི་བླ་མ་ཅིག་གི་སྐུ་མདུན་ནས་ཅིག་ཆོས་ཅིག་ཞུ་གི་ཡོད་པ་ཡིན་ན་ཡང་རེད་རོ། དེ་ཅིག་རྒྱལ་བ་ད་རྙིང་མ་ཡིན་ན་ཡང་རེད། གང་ལྟར་ཉམས་ལེན་བྱེད་སྟངས་ཅིག་ཨ་ནི་བློ་ལྡོག་རྣམ་པ་བཞི་གི་ནང་དེ་ལ་ཨ་ནི་མ་འདུས་པ་ཅིག་ཡོང་གི་ཡོད་མ་རེད། འོ་འདིའི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་ད་དེ་རིང་གི་མར་བཤད་ཡ་གི་གཙོ་བོ་དེ་ག་རེ་གི་ཐོག་ནས་ངོ་སྤྲོད་ཞུ་གི་ཡིན་ལབ་པ་ཡིན་སོང་ན་ནི་བློ་ལྡོག་རྣམ་པ་བཞི་ཟེར་སྐད་ཆ་དེ་རེད། ད་ནམ་རྒྱུན་ང་རང་ཚོ་གིས་ག་རེ་སོང་། ཨོ་བློ་ལྡོག་བློ་ལྡོག་བློ་ལྡོག་ལབ་ཀྱི་འདུག་བློ་ལྡོག་རྣམ་པ་བཞི་རེད་ལབ་ཀྱི་ཡོད་དེ། ཨ་ནི་དང་པོ་བློ་ལྡོག་རྣམ་པ་བཞི་གི་ཉམས་ལེན་དེ་ཚུལ་བཞིན་ཡག་པོ་མ་བྱས། སེམས་ལ་སྦྱར་བར་བྱ་བའི་ཆེད་དུ་དེ་ལ་ཨ་ནི་དང་པོ་ག་རེ་ཧ་གོ་དགོས་ཀྱི་འདུག་ལབ་དུས་ཙམ་པ་དེ་ལ་བློ་ལྡོག་ཟེར་མཁན་གྱི་དོན་དག་དེ་ཡག་པོ་མ་བྱས་ཡིན་གཅིག་མིན་གཅིག་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད། རོ། བློ་ལྡོག་ཟེར་མཁན་འདི་གི་དོན་དག་དེ་ཡག་པོ་མ་བྱས་ཧ་གོ་ནས། ཁྱེད་རང་གིས་བློ་ལྡོག་ཟེར་མཁན་གྱི་དོན་དག་དེ་ལ་ཧ་གོ་ནས་དེ་ལ་ཡིད་ཆེས་ཡག་པོ་ཅིག་སྐྱེས། རོ། དེ་ལ་མོས་པ་ཡག་པོ་ཅིག་སྐྱེས། འདི་ལ་དད་པ་ཡག་པོ་ཅིག་སྐྱེས་ཐུབ་ན། ཏན་ཏན་ཏིག་ཏིག་ཨ་ནི་བློ་ལྡོག་རྣམ་པ་བཞི་གི་ཉམས་ལེན་དེ་དེ་ནས་སོ་སོ་གི་རྒྱུད་ལ་འཁྲུངས་ཀྱི་རེད། དེ་ནས་དང་པོ་ང་རང་ཚོ་གི་བློ་ལྡོག་ཟེར་མཁན་གྱི་དོན་དག་དེ་ཁོ་རང་ཧ་མ་གོ་བ་ཡིན་སོང་ན་ནི། དེ་ང་ཨོ་ཅེ་བློ་ལྡོག་རྣམ་བཞི་སྒོམ་གྱི་ཡིན། བློ་ལྡོག་རྣམ་བཞི་ཉམས་ལེན་བྱེད་ཀྱི་ཡིན་ལབ་ནས་བསམ་བློ་བཏང་པ་ཡིན་སོང་ན་ནི་འདི་རྩ་བ་ནས་རང་སོ་སོ་གི་སེམས་རྒྱུད་དེ་ལ་ཕན་ཐོགས་ཀྱི་མ་རེད། དཔེར་ན་ང་རང་ཚོ་ནད་པ་འདྲ་བོ་ཅིག་ཆགས་ཀྱི་ཡོད་པ་ཡིན་སོང་ན་ནི་ཨ་ནི་དང་པོ་ན་ཚ་དེ་ཡག་པོ་ཅིག་ཧ་གོ། སྨན་དེ་གི་ཕན་པ། སྨན་དེ་གི་ནུས་པ་ག་རེ་ཡོད་པ། སྨན་དེ་གིས་ག་རེ་ལ་ཕན་གྱི་ཡོད་པ། སྨན་དེ་ཟ་ལུགས་ཟ་སྟངས་དེ་ག་འདྲ་ཡིན་པ་འདི་ཡག་པོ་མ་ཅིག་ཤེས་ནས་ཁྱོད་རང་གིས་སྨན་དེ་ཟ་བ་ཡིན་སོང་ན་ནི། ཏག་ཏག་སྨན་གྱི་ནུས་པ་དེ་དང་ན་ཚ་རྣམ་པ་གཉིས་པོ་དེ་ཁ་ཐུག་དེ་འཕྲད་ནས་ཨ་ནི་ན་ཚ་གི་ནུས་པ་དེ་ཕར་གཞོམ་པར་བྱས་ནས་སོ་སོ་གི་ཨ་ནི་ག་རེ་སོ་ནད་ལས་དྲག་ཐུབ་པ་དེ་ཡོང་གི་ཡོད་པ་རེད། དཔེ་འདི་ག་ནང་བཞིན་གྱི་བློ་ལྡོག་རྣམ་པ་བཞི་གི་དོན་དག་དེ་ཡང་སོ་སོ་གི་སེམས་ལ་ཡག་པོ་མ་ཅིག་ཧ་གོ་ནས་ཡིད་ཆེས་བརྟན་པོ་ཅིག་སྐྱེས་ནས་ངེས་ཤེས་བརྟན་པོ་ཅིག་སྐྱེས་ནས་དེ་འདི་ང་ཚོ་གི་ཉི་མ་རྟག་པར་སྔ་དྲོ་གི་ཆ་ལ་བསམ་བློ་བཏང་རོ། ཅིག་ཉིན་གུང་གི་ཆ་ལ་བསམ་བློ་བཏང་། དགོང་དག་ཉལ་བའི་གནས་སྐབས་དེ་ལ་འདི་ཚོ་གི་ཐོག་དེ་ལ་བསམ་བློ་བཏང་ན་ཨ་ནི་ཏག་ཏག་ཏན་ཏན་ཏིག་ཏིག་གི་ཨ་ནི་ག་རེ་སོང་བློ་ལྡོག་རྣམ་པ་བཞི་གི་ཨ་ནི་ཉམས་ལེན་དེ་བར་དུ་འགྲོ་ཐུབ་ཀྱི་རེད། ད་དེ་མ་ཡིན་པའི་གི་ཨ་ནི་དང་པོ་བློ་ལྡོག་ཟེར་མཁན་གྱི་དོན་དག་དེ་ཁོ་རང་ཧ་མ་གོ། འདི་གི་ཉམས་ལེན་བྱས་ན་ཁེ་ཕན་ག་རེ་ཡོད་པ་དེ་ཧ་མ་གོ་བ་ཡིན་སོང་ན་ནི། དེ་ནམ་རྒྱུན་ང་ཚོ་ཨོ་སྔོན་འགྲོ་འབུམ་བཞི་རྒྱག་གི་ཡིན་ད། ང་དལ་འབྱོར་རྙེད་དཀའ་བ་སྒོམ་གྱི་ཡིན་ད། འཆི་བ་མི་རྟག་པ་སྒོམ་གྱི་ཡིན་ད། ལས་རྒྱུ་འབྲས་སྒོམ་གྱི་ཡིན་ད། འཁོར་བའི་ཉེས་དམིགས་སྒོམ་གྱི་ཡིན་ད་ལབ་པ་ཙམ་གྱིས་ད་ང་ཚོ་འགྲིག་ཐུབ་ཀྱི་མི་འདུག་ཨ། རེད་བ། ཨོ། ད་འདི་ཚོ་ང་ཚོ་གི་ཨམ་ཅོག་གི་ནང་དེ་ལ་ཐོས་ནས། སོ་སོ་གི་བསམ་བློ་བཏང་ནས་འདི་ལ་བ། ཁྱོད་རང་གི་བསམ་བློ་བཏང་ན་འདི་ཆོས་དེ་ག་འདྲས་རེད་འདུག་རེད་འདུག་རེད་མི་འདུག་སོ་སོ་གི་ཡག་པོ་ཅིག་བསམ་བློ་བཏང་ནས་འདི་ལ་ཡིད་ཆེས་བརྟན་པོ་ཅིག་སྐྱེས་ན། ད་ཁྱེད་རང་གིས་འདི་ལམ་ཁ་དེ་ལ་འགྲོ་ཐུབ་པ་ཡིན་སོང་ན་ནི་དེ་འདི་སོ་སོ་དེ་ལ་ཕན་པ་ཡོང་གི་ཡོད་རེད་བ། ད་དེ་མ་ཡིན་པའི་གི་དེ་ང་ཚོ་ནམ་རྒྱུན་ཨོ་ཆོས་ཉན་གྱི་ཡོད་ལ། ཨོ་ཆོས་ཕྱག་འཚལ་གྱི་ཡོད། ཨོ་མཆོད་པ་ཕུལ་གྱི་ཡོད་ལབ་ནས་ཁ་ནས་ལབ་པ་ཙམ་གྱིས་རྩ་བ་ནས་འགྲིག་གི་ཡོད་མ་རེད་བ། ད་ཁ་ནས་ལབ་པ་ནང་བཞིན་གྱི་ཡན་ལག་འདི་ཚོ་གི་རྐང་པ་དང་ལག་པ་གཟུགས་པོ་འདི་བེད་སྤྱོད་འགྲོ་བ་ནང་བཞིན་གྱི་བསམ་བློ་གི་སྟེང་ནས་ཡང་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད། གཙོ་བོ་གལ་ཆེན་པོ་དེ་ང་ཚོ་བསམ་བློ་གི་སྟེང་ནས་འགྲོ་ཡ་དེ་རེད་བ། བསམ་བློ་གི་སྟེང་ནས་འགྲོ་ཐུབ་པ་ཡིན་སོང་ན་ནི་ཆོས་ཆགས་ཀྱི་རེད། ཆོས་ཡང་དག་པ་ཆགས་ཀྱི་རེད་བ། དེ་མ་ཡིན་པའི་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡག་པོ་ཞིག་འགྲོ་མ་ཐུབ་པ་ཡིན་སོང་ན་ནི་ཆོས་གཙང་མ་ཅིག་དེ་རེད་ཐུབ་ཀྱི་ཡོད་མ་རེད་བ། འདིའི་རྒྱུ་མཚན་དེ་ལ་སེམས་བཏང་ནས་ད་ལྟ་ངས་ཀྱི་ག་ལབ་སོང་། བློ་ལྡོག་ཟེར་མཁན་དེ་གི་ད་དོན་དག་དེ་ག་རེ་རེད་ལབ་པ་ཡིན་སོང་ན་ནི་བློ་ལྡོག་ཟེར་མཁན་གྱི་དོན་དག་དེ་ང་རང་ཚོ་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། ང་ཚོ་ད་ལྟ་ག་རེ་སོང་སྲིད་པ་ཁམས་འཁོར་བ་གི་ནང་དེ་ལ། ཅིག་དཔེ་མི་སྲིད་ཀྱི་འདོད་ཆགས། ཞེ་སྡང་། ཁོང་ཁྲོ། ང་རྒྱལ་ལ་སོགས་པའི་གི་ཉོན་མོངས་པ་གི་རྣམ་རྟོག་དེ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གི་བསམ་བློ་དེ་གར་འགྲོ་གི་འདུག་མཚམས་མཚམས་འདོད་ཆགས་དཔེ་ཤུགས་ཆེན་པོའི་ངང་ལ་འགྲོ། ཞེ་སྡང་ཤུགས་ཆེན་པོའི་ངང་ལ་འགྲོ། ང་རྒྱལ་དང་ཕྲག་དོག་གི་རྐྱང་རྐྱང་གི་ངང་ལ་བརྟེན་ནས་རྣམ་གཡེང་གི་ཕྱོགས་སུ་ལ་རྐྱང་རྐྱང་ཅིག་འགྲོ་འདུག་དུས་ཙམ་པ་དེ་ལ། ད་ང་ཚོ་གི་བསམ་བློ་དེ། ཨོ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དང་། ཨོ་ཅིག་སྟོང་ཉིད་རྟོགས་པའི་གི་བདག་མེད་ཀྱི་དོན་ཟེར་མཁན་དེ་དང་། སྐྱབས་འགྲོ་ཟེར་མཁན་དེ་དང་སེམས་བསྐྱེད་ཟེར་མཁན་གྱི་ད་འདི་འདྲི་གི་ནི་ཆོས་ཕྱོགས་དེ་ལ་ཨ་ནི་ཡང་དག་པ་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་སེམས་དེ་ཉོན་མོངས་པའི་གི་ཨ་ནི་ག་རེ་སོང་གཞན་དབང་ལ་རྐྱང་རྐྱང་ཆགས་ནས་དེ་ནི་བཞིན་འགྲོ་གི་ཡོད་རེད་བ། འདིའི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་དཔེར་ན་ག་རེ་ལབ་དུས་ན་ང་ཚོ་གི་སེམས་དེ་མར་མེ་ནང་བཞིན་རེད། ང་རང་ཚོ་མར་མེ་ཡོད་རེད་བ། མཆོད་མེ། འདི་སྒེའུ་ཁུང་ཆ་ཚང་སྒོ་བརྒྱབ་ནས་འདི་ལ་མཆོད་མེ་ཅིག་སྤར་བྱས་ན་མཆོད་མེ་དེ་ཁོ་རང་ཁྲ་ལམ་མེ་ལ་འབར་ན་འགུལ་སྐྱོད་ཁོ་རང་མ་བཏང་ནས་འདི་འདྲ་བྱས་ནས་འབར་འདུག་རེད། ད་ཕར་སྒེའུ་ཁུང་དེ་ཕྱེ་ན་ཕར་ནས་རླུང་ཅིག་སླེབས། འདི་ནས་རླུང་ཅིག་སླེབས་དུས་ཨ་ནི་མར་མེ་དེ་འདི་འདྲ་ཅིག་གཡོ་སྡོད་ཀྱི་འདུག་ཨ། འདི་རེད། འདི་རྒྱུ་མཚན་ལ་བསམ་བློ་བཏང་ན་ང་ཚོ་གི་སེམས་ཟེར་ཡང་ག་དུས་ཡིན་ན་འདི་འདྲ་རེད་ད། བ། ཨོ་ཡག་པོ་ཆོག་ཅིག་ཁོ་ཡག་པོ་རེད། ཁོ་སྡུག་ཅག་རེད། ཨོ་ཁོ་ཅི་ཅི་རེད། ཁོ་གཉིས་གཉིས་རེད། འདི་རེད་འདི་རེད། འདི་འདྲི་གི་རྐྱང་ལ་རྐྱང་རྐྱང་འགྲོ་དུས་ཙམ་པ་དེ་ལ་བསམ་བློ་ཟེར་མཁན་དེ་དྲན་ཤེས་བག་ཡོད་པའི་ཐོག་ནས་ཨ་ནི་ཆོས་ཕྱོགས་ལ་འགྲོ་ཡ་དེ་དཔེ་མི་སྲིད་དཀའ་ལས་རེད། བ། འདི་འདྲི་ཅིག་ལ་བསམ་བློ་བཏང་ནས་ད་ལྟ་བློ་ལྡོག་ཟེར་ནས་ཨ་ནི་དོན་དག་དེ་ད་ག་རེ་བཤད་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ན། ང་རང་ཚོ་གི་མི་གི་བསམ་བློ་བཏང་སྟངས་ཕྱིན་ཅི་ལོག་པ། རྣམ་རྟོག་ཉོན་མོངས་པ། ཞེ་སྡང་ཁོང་ཁྲོ་ང་རྒྱལ་ལ་སོགས་པ་དེ་ཕར་མེད་པར་བྱེད་པའི་གི་དོན་དག་དེ་རེད། བ། སྲིད་པ་ཁམས་འཁོར་བ་གི་ནང་དེ་ལ་ཨ་ནི་སྡུག་བསྔལ་ལ་སོགས་པ་སྐྱེད་པར་བྱེད་མཁན་དེ་དག་ཐམས་ཅད། སེམས་པ་མ་སྐྱིད་པ་བཟོ་མཁན་དེ་དག་ཐམས་ཅད་སེམས་རྣམ་རྟོག་དང་ཉོན་མོངས་པ་ཡིན་དུས་ཙམ་པ་དེ་ལ་སེམས་རྣམ་རྟོག་དེ་དང་ཉོན་མོངས་པ་དེ་ཕར་སྤངས་ནས་དེ་ལས་ལྡོག་ནས་སེམས་དེ་སེམས་པ་བཟང་པོ་བྱང་ཆུབ་ཀྱི་སེམས། བ། ཆོས་ཕྱོགས་ཀྱི་སེམས་སོགས་དེ་ལ་ནི་འགྲོ་ཡ་དེ་ལ་ག་རེ་ལབ་བཞག་ཡོད་ལབ་དུས་ཙམ་པ་དེ་ལ་བློ་ལྡོག་ལབ་འདི་བཤད་ཀྱི་ཡོད། ད་འདི་འདྲའི་གི་བློ་ལྡོག་སྟངས་དེ་ལ་ག་འདྲ་བྱས་ནས་བཤད་ཀྱི་རེད་ལབ་དུས་ཙམ་པ་ད་རྣམ་པ་བཞིའི་སྒོ་ནས་བཤད་ཀྱི་ཡོད་མ་རེད། ག་རེ་བྱས་ནས་རྣམ་པ་བཞིའི་སྒོ་ནས་ག་རེ། དལ་འབྱོར་རྙེད་པར་དཀའ་བ། ང་རང་ཚོ་གི་མི་ཚེ་དེ་གལ་ཆེན་པོ་ཡིན་པ། མིའི་ལུས་རྟེན་དེ་དཔེ་མི་སྲིད་རྩ་ཆེན་པོ་ཡིན་པ། མིའི་ལུས་རྟེན་དེ་དཔེ་མི་སྲིད་ཐོབ་ཡ་དཀའ་ལས་ཁག་པོ་ཡིན་པ། མིའི་ལུས་རྟེན་དེ་རྩ་ཆེན་པོ་ཡིན་པ་དེ་ལ་བསམ་བློ་བཏང་ནས། ཨ་ནི་ང་ཚོ་གི་ག་རེ་སོང་ཨ་ནི་ཉོན་མོངས་པ་ལ་སོགས་པའི་གི་ནས་སེམས་དེ་ཕར་ལྡོག་ཡ། དལ་འབྱོར་རྙེད་པར་དཀའ་བ་དེ་ལ་བསམ་ནས་བློ་ལྡོག་ཚུལ། འཆི་བ་མི་རྟག་པ་དེ་ལ་སེམས་བློ་བཏང་ནས་བློ་ལྡོག་ཚུལ། ལས་རྒྱུ་འབྲས་དེ་ལ་སེམས་བློ་བཏང་ནས་བློ་ལྡོག་ཚུལ། འཁོར་བའི་ཉེས་དམིགས་དེ་ལ་སེམས་བློ་བཏང་ནས་བློ་ལྡོག་ཚུལ། བ། འཁོར་བའི་ཉེས་དམིགས་དེ་ལ་སེམས་བློ་ད་བློ་ལྡོག་ཚུལ་འདི་ཚོ་དེ་ལ་སེམས་བློ་བཏང་ནས་ང་ཚོ་གི་བསམ་བློ་བཏང་སྟངས་ཕྱིན་ཅི་ལོག་པ་དེ་སྤང་དགོས་ཀྱི་ཡོད་པ་རེད་ཟེར་བའི་དོན་དག་རེད། བ། ད་འདིའི་ནང་ནས་ནི་དང་པོ་དེ་ང་ཚོ་ག་རེ་བཤད་ཀྱི་ཡོད་རེད་ན་དལ་འབྱོར་རྙེད་པར་དཀའ་བ་དེ་བཤད་ཀྱི་ཡོད་རེད། ད་དལ་འབྱོར་རྙེད་པར་དཀའ་བ་ལ་དེ་ག་རེ་དལ་འབྱོར་རྙེད་པར་དཀའ་བ་རེད་ལབ་དུས་ཙམ་པ་དེ་ལ་ང་རང་ཚོ་གི་མིའི་ལུས་རྟེན་དེ་དཔེ་མི་སྲིད་རྙེད་དཀའ་བོ་རེད་ད། ང་རང་ཚོ་མིའི་ལུས་རྟེན་ཡོད་ར། དེ་དཔེ་རྙེད་དཀའ་བོ་རེད་ཟེར་ད། དཔེ་མི་སྲིད་ཐོབ་དཀའ་བོ་རེད་ལ། ད་སྤྱི་བཏང་གི་ད་མི་ལུས་རིན་པོ་ཆེ་ལབ་ཀྱི་འདུག་བ། དལ་འབྱོར་གྱི་ལུས་རྟེན་དེ་དཔེ་མི་ལུས་རིན་པོ་ཆེ་རེད་ད། ག་རེ་བྱས་ནས་རིན་པོ་ཆེ་ལབ་པ་རེད་ཁོ་ལ། སྤྱི་བཏང་ང་ཚོ་རིན་པོ་ཆེ་གི་རིགས་ཟེར་གི་དེ་ད་མང་པོ་ཞིག་གོ་ཡ་རེད། ནོར་བུ་དང་ཅི་ལ་རྩ་ཆེན་པོ་དང་ད་དེ་འདྲའི་གི་ཨ་ནི་ག་རེ་རིགས་དེ་དཔེ་མི་སྲིད་དཀོན་པོ་རེད། རག་ཡ་དཀའ་ལས་ཁག་པོ་རེད་ད། འདི་ནང་བཞིན་གྱི་ང་ཚོ་མི་གི་མི་ཚེ་གི་འདིའི་ལུས་རྟེན་འདི་ཡང་ཐོབ་ཡ་དཔེ་དཀའ་ལས་ཁག་པོ་ནང་བཞིན་དཀའ་ལས་ཁག་པོ་རེད་ད། ནོར་བུ་རེད་ད། ནོར་བུ་གི་རིགས་འདི་ཚོ་ང་ཚོ་གང་བྱུང་མང་བྱུང་རྙེད་ཀྱི་མི་འདུག་ཨ། འདི་ས་ཆ་ཕར་ལ་འགྲོ་ཕར་ལ་འགྲོ་འདི་རྙེད་ཀྱི་ཡོད་མ་རེད། ད་རྒྱ་མཚོ་གི་གཏིང་འདི་ལ་འགྲོ་རྒྱ་མཚོ་འདི་ལ་བཙལ་ནས་དཔེ་དཀའ་ལས་ཁག་པོའི་ཐོག་ནས་རྙེད་ཀྱི་ཡོད་རེད་བ། དཔེ་དེ་ག་ནང་བཞིན་གྱི་ང་ཚོ་གི་མིའི་ལུས་རྟེན་འདི་འདི་ནང་བཞིན་གྱི་རྙེད་པར་དཀའ་བ་རེད་ད། ནོར་བུ་ནང་བཞིན་རེད་ད། བ། དེ་འདྲ་ཡིན་དུས་ཙམ་པ་འདི་ལ་ད་འདི་འགྲོ་མིའི་ལུས་རྟེན་འདི་ག་རེ་རེད། སྤྱི་བཏང་མིའི་ལུས་རྟེན་རྙེད་ཀྱི་རེད་དེ་ཡིན་ན་ཡང་། ཟླ་བ་8དང་འབྱོར་བ་10ཚང་བའི་མི་ལུས་རིན་པོ་ཆེ་དེ་རྙེད་དཀའ་བ་རེད་ལ། སྤྱིར་བཏང་ང་ཚོ་འཛམ་བུ་གླིང་འདི་ལ་རྒྱལ་ཁབ་250ལྷག་ཙམ་ཞིག་ཡོད་པ་རེད་དེ། འདི་ནང་ལ་མི་ག་ཚོད་མང་པོ་རེད། མི་དུང་ཕྱུར་ནས་དུང་ཕྱུར་མང་པོ་ཡོད་རེད། མི་དུང་ཕྱུར་ནས་དུང་ཕྱུར་མང་པོ་ཡོད་རེད་དེ། ཡིན་ན་ཡང་མི་ཁ་ཤས་ག་རེ་ཡོད་རེད། དཔེ་མི་སྲིད་ཀྱི་ཆོས་སེམས་དང་ལྡན་པ། ཆོས་ཉམས་ལེན་བྱེད་མཁན། ག་དུས་ཡིན་ན་ཆོས་སེམས་དང་མ་བྲལ་བ། ཨ་ནི་བདེ་བ་སྐྱིད་པོ་ཡོད་མཁན་གང་ཟག་ཡང་དེ་འདྲ་ཡོད་རེད། མི་ཁ་ཤས་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ་ག་དུས་ཡིན་པ་ཡིན་ཙང་སྡུག་བསྔལ་གྱིས་རྐྱང་རྐྱང་མནར་སྡོད་མཁན་དེ་འདྲ་ཞིག་ཡོད་པ་རེད། མི་ཁ་ཤས་ག་དུས་ཡིན་ན་མ་སྐྱིད་པ་རྐྱང་རྐྱང་ངང་ལ་ནི་དུས་ཚོད་སྐྱེལ་སྡོད་མཁན་དེ་འདྲ་ཞིག་ཡོད་པ་རེད། བ། འདིའི་རྒྱུ་མཚན་དེ་ལ་བརྟེན་ནས་ད་ཅིག་ཟླ་བ་8དང་འབྱོར་བ་10ཚང་བའི་གི་ད་ནི་ང་ཚོ་མི་ལུས་རིན་པོ་ཆེ་ནང་བཞིན་དེ་དཔེ་མི་སྲིད་རྙེད་པར་དཀའ་བ་རེད། ད་འདི་ག་འདྲ་རེད་ལབ་དུས་ཙམ་པ་དེ་ལ་ཟླ་བ་8ལས་ལབ་དུས་ག་རེ་བྱས་ནས་ཟླ་བ་8ལབ་ཀྱི་ཡོད་ལབ་དུས་ཙམ་པ་དེ་ལ། ང་ཚོ་ད་ལྟ་འདི་ལབ་ཀྱི་ཡོད་རེད་བ། མི་གི་ལུས་རྟེན་དེ་དཔེར་ན་སྲིད་པ་ཁམས་གསུམ་འཁོར་བ་དེ་ལ་འགྲོ་བ་རིགས་དྲུག་ཅིག་ཡོད་རེད་བ། ད་འགྲོ་བ་རིགས་དྲུག་ཡོད་དུས་ཙམ་པ་ག་རེ། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མི་ལྷ་མ་ཡིན་ལ་སོགས་པ་རིགས་དྲུག་དེ་འདྲ་ཡོད་རེད། ཡོད་པའི་གི་ནང་ནས་ཡང་ང་ཚོ་མི་ནང་བཞིན་མི་ནི་མིའི་ལུས་རྟེན་དེ་དཔེ་མི་སྲིད་རྩ་ཆེན་པོ་གལ་ཆེན་པོ་རེད། ད་རྙེད་པར་དཀའ་བ་རེད། ག་རེ་བྱས་ནས་ལབ་པ་རེད་ལབ་དུས་ཙམ་པ་དེ་ལ་གལ་སྲིད། ང་རང་ཚོ་དམྱལ་བ་འདྲ་བོ་ཅིག་ལ་སྐྱེ་གི་ཡོད་པ་ཡིན་སོང་ན་ནི། དེ་ལ་ཚེ་འདི་ལ་ཡང་ཕན་པ་དང་ཚེ་ཕྱི་མ་ལ་ཡང་ཕན་པའི་གི་དམ་པའི་ཆོས་སྒྲུབ་ཡ་གི་ག་རེ་སོང་གོ་སྐབས་དེ་ཡོང་གི་ཡོད་མ་རེད་ད། ག་རེ་བྱས་ནས། དམྱལ་བའི་གི་སེམས་ཅན་འདི་ཚོ་དེ་ལ་ག་དུས་ཡིན་པ་ཡིན་སོང་ན་ཡང་སྡུག་བསྔལ་རྐྱང་རྐྱང་རེད། ཨམ་ཅོག་དང་སྒྲ་ག་རེ་ཐོས་ཀྱི་ཡོད་པ་ཡིན་སོང་ན་ཡང་སྡུག་བསྔལ་གྱི་སྒྲ་རྐྱང་རྐྱང་རེད། བ། དེ་ནས་ཅིག་ཕ་ནང་ཕན་ཚུན་སེམས་ཅན་ཅིག་འཕྲད་ཀྱི་ཡོད་པ་ཡིན་སོང་ན་ཡང་བསད་ཤོག་གཏུབ་ཤོག་བཅད་ཤོག་རྐྱང་རྐྱང་གི་འདི་འདྲ་གི་ཚོར་བའི་གི་སྣང་བ་རྐྱང་རྐྱང་རེད་མ་གཏོགས་པའི་གི་ང་ཚོ་ནང་བཞིན་གི་བླ་མ་བཟང་པོ་མཇལ་ཡ་རག་ཡ་དང་། མ་ཎི་ཡག་པོ་བགྲང་ཡ་རག་ཡ་དང་། ང་ཚོ་གི་ཆོས་བཟང་པོ་ཞུ་ཡ་གི་ཟེར་མཁན་གི་གོ་སྐབས་དེ་དམྱལ་བ་གི་སེམས་ཅན་དེ་ལ་ཡོད་མ་རེད་ལ། འདིའི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་དམྱལ་བའི་གི་ལུས་རྟེན་གྱི་སེམས་ཅན་ལས་ཀྱང་ང་རང་ཚོ་མིའི་ལུས་རྟེན་དེ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་གཅིག་དེ་འདུག་ད་ཡི་དྭགས་ཡིན་པ་ཡང་གཅིག་པ་གཅིག་རྐྱང་རེད། ག་རེ་བྱས་ནས། ཡི་དྭགས་ལ་ཅིག་སྐྱེས་པ་ཡིན་ན་ག་དུས་ཡིན་ན་ག་རེ། བཀྲེས་པ་དང་སྐོམ་པའི་གི་སྡུག་བསྔལ་རྐྱང་རྐྱང་ཡིན་དུས་ཙང་ག་དུས་ཡིན་ན་བཀྲེས་སྐོམ་གྱི་སྡུག་བསྔལ་གྱིས་རྐྱང་རྐྱང་མནར་སྡོད་དུས་ཙམ་པ་དེ་ལ་སྡུག་བསྔལ་གྱི་ཚོར་བ་རྐྱང་རྐྱང་རེད་མ་གཏོགས་པའི་གི་ང་ཚོ་ནང་བཞིན་གྱི་འདི་ཡོད་མ་རེད། སྐྱིད་པོ་མི་ནང་བཞིན་སྐྱིད་པོ་བདེ་བ་ཡོད་མ་རེད། དཔེར་ན་ང་རང་ཚོ་ཁ་ཅིག་སྐོམ་པ་ཡིན་ན་ཆུ་འཐུང་ཆོག་ཆོག་གྲོད་ཁོག་ཅིག་ལྟོགས་པ་ཡིན་ན་ཕར་ཉོས་ནས་ཟ་ཆོག་ཆོག་འདི་འདྲ་ཡོང་གི་འདུག་ཡིན་ན་ཡི་དྭགས་ལ་འདི་ཡོད་མ་རེད། བཀྲེས་པ་དང་སྐོམ་པའི་གི་སྡུག་བསྔལ་རྐྱང་རྐྱང་མནར་གྱི་རེད། སྐོམ་པའི་སྡུག་བསྔལ་དེ་སེལ་བའི་ཆེད་དུ་དང་བཀྲེས་པའི་སྡུག་བསྔལ་དེ་སེལ་བའི་ཆེད་དུ་དེ་ལ་ཁ་ལག་དང་ཆུ་ལ་སོགས་པ་དེ་རག་ཡག་དཔེ་མི་སྲིད་དཀའ་ལས་རེད་ད། རག་གི་ཡོད་པ་ཡིན་སོང་ན་ཡང་གཅིག་གིས་གཅིག་དེ་ལ་འཕྲོག་གཅིག་གིས་གཅིག་དེ་ལ་བཅོམ། འདི་འདྲའི་རྐྱང་རྐྱང་གི་ཚོར་བ་གིས་མནར་འགྲོ་དུས་འདི་འདྲའི་གི་སྣང་བ་དེ་དག་ཡོང་སྡོད་ཀྱི་ཡོད་མ་རེད་ལ། ང་ཚོ་ལ་འདི་སྣང་བ་མི་འདུག་ཨ་ད་ལྟ། འདི་རྒྱུ་མཚན་འདི་ལ་བསམ་བློ་བཏང་ནས་ང་ཚོ་གི་མིའི་ལུས་རྟེན་ཟེར་མཁན་དེ་རྩ་ཆེན་པོ་གལ་ཆེན་པོ་རེད་ད། ད་དུད་འགྲོ་ལ་བསམ་བློ་བཏང་ན་ང་ཚོ་དུད་འགྲོ་ལ་སྐྱེ་བ་བླངས་ཡོད་མ་རེད་བ། ང་ཚོ་ད་ལྟ་དུད་འགྲོ་མ་རེད་བ། ང་ཚོ་ར་མ་རེད། ང་ཚོ་ག་རེ་བྱ་དེ་མ་རེད། བྱིའུ་མ་རེད་བ། ང་ཚོ་མི་རེད་བ། ད་དུད་འགྲོ་ལ་བསམ་བློ་བཏང་ན་ག་འདྲ་འདུག་དཔེར་ན་ཟླ་བསྲེག་ཟེར་མཁན་དེ་དང་དམར་མཆོད་བྱེད་པའི་གནས་སྐབས་དེ་ལ་དུད་འགྲོ་ཚོ་རེ་མེད་བསད་ཀྱི་འདུག་བ། ར་དེ་ཚོ་གཅིག་ཕར་ནས་བསད་ཕར་ལ་མིག་ཆུ་ཏག་ཏག་ཐོན་ཡོང་གི་འདུག་བ། ཁ་ཤས་ག་རེ་དང་ཨམ་ཅོག་ཀ་ལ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 ་དེ་སྐད་ནས་ཀ་ལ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 ་གཏུབ་ནས་འདི་འདྲ་གི་སྡུག་བསྔལ་དེ་ག་རེ་སོང་། འདི་འདྲ་གི་དུད་འགྲོ་དེ་ལ་ཡོད་པ་རེད། འདི་ང་ཚོ་མི་ལ་མི་འདུག་ཨ། འདིའི་རྒྱུ་མཚན་ལ་བརྟེན་ནས་མི་ལུས་རྩ་ཆེན་པོ་རེད་ད། འདི་འདྲ་གི་དུད་འགྲོ་དེ་ལ་ད་འདི་འདྲ་གི་སྡུག་བསྔལ་རྐྱང་རྐྱང་ཡོད་དུས་ཙམ་པ་དེ་ལ་དུད་འགྲོ་དེ་ལ་ང་བྱང་ཆུབ་སེམས་སྒོམ་གྱི་ཡིན་ད། ང་མ་ཎི་བགྲང་གི་ཡིན་ད། ང་སྔོན་འགྲོ་འབུམ་བཞི་སྐྱེལ་གྱི་ཡིན་ད། ང་བློ་ལྡོག་རྣམ་བཞི་སྒོམ་གྱི་ཡིན་ད་ཟེར་ནས་བསམ་བློ་དེ་ག་བ་ལས་ཁོང་ཚོ་སླེབས་ཀྱི་ཡོད་མ་རེད་བ། འདི་འདྲ་གི་སེམས་ཅན་དེ་ག་རེ་རེད་འདུག་ད། ག་དུས་ཡིན་ན་མི་གི་ཁུར་པོ་རྐྱང་རྐྱང་བཀལ། ཞིང་ཁ་རྐྱང་རྐྱང་རྨོ། ད་ག་དུས་ཡིན་ན་འདིའི་སྡུག་བསྔལ་རྐྱང་རྐྱང་རེད། རོ། ད་འདི་འདྲ་བོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁོང་ཚོ་ལ་ག་རེ་སོང་ཆོས་བྱེད་ཟེར་མཁན་དེ་ཡོང་གི་ཡོད་མ་རེད། ཁོམ་གི་ཡོད་མ་རེད། ཡོང་གི་ཡོད་མ་རེད། འདིའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་ད་མི་ལ་བསམ་བློ་བཏང་པ་ཡིན་ཚུལ་ན་ནི་ལྟ་དང་། ཁ་ཤས་འཕགས་པ་ཤིང་ཀུན་ནས་ཕེབས་ཡོད་རེད། ཁ་ཤས་བೌདྡྷ་ནས། ཁ་ཤས་འབྱོར་པ་རེད། ག་བ་ག་ས་ནས་ཟེར་ལ་བརྟེན་ནས་ང་རང་ཚོ་ད་ལྟ་འདི་ལ་ག་རེ་སོང་། ཆོས་ཟེར་མཁན་ནི་འདི་ལ་ཡང་ཚེ་འདི་ལ་ཡང་ཁེ་ཕན་ཡོད་བསྡད་མཁན་གྱི་རྒྱུ་ཞིག་ཚེ་ཕྱི་མ་ཡོད་པ་ཡིན་ན་ཡང་ང་ཚེ་ཕྱི་མ་ཤི་ན་ཡང་ང་ལྷོད་ལྷོད་སྐྱིད་པོ་བྱས་ནས་ཤི་ཡ་ཡོད་རེད། ང་རྒྱབ་རྟེན་ཅིག་ཡོད་རེད་ད། ག་རེ་ཆོས་ཡང་ཡག་པོ་བྱས་ཡོད་རེད་ད་ཟེར། འདི་འདྲའི་གི་ཁྱེར་ཡ་གི་སྤོབས་པ་ཅིག་ང་རང་ཚོར་ཡོད་རོ། ཁྱེད་རང་ཚོ་འདི་ལ་སླེབས་འདི་ཆོས་བྱེད་ཀྱི་ཡོད་རེད། ད་དུད་འགྲོ་སེམས་ཅན་ལ་མི་འདུག་འདི་རྒྱུ་མཚན་ལ་བརྟེན་ནས་མིའི་ལུས་རྟེན་ཟེར་མཁན་དེ་འདི་འདྲའི་གི་རྩ་ཆེན་པོ་རེད་ད་ལ། བ། ད་འདི་ག་ནང་བཞིན་གྱི་ལྷ་ལ་ཡིན་པ་ཡིན་ཚུལ་ན་ཡང་ཆོས་བྱེད་ཡག་གི་གོ་སྐབས་དེ་ཡོང་གི་ཡོད་མ་རེད་ལ། ག་རེ་བྱས་ནས་ལྷ་འདི་ཚོ་ད་ཅིག་ཟ་ཡ་འཐུང་ཡ་འབོལ་འབོལ་ཤིག་ཤིག་ཡིན་དུས་ཙམ་པ་དེ་ལ་ག་དུས་ཡིན་ན་དཔེ་མི་སྲིད་སྐྱིད་པོ་རྐྱང་རྐྱང་ཡོད་དུས་ཁོང་གི་སེམས་དེ་ལ་ངེས་འབྱུང་ཟེར་ཡ་སྐྱེ་གི་མ་རེད། ཁོ་ལྷ་དེ་ལ་ཞེ་དྲག་གི་ཅིག་ལྷ་ཡི་ལུས་རྟེན་དེ་ལྷ་ཡི་ལུས་རྟེན་ཐོབ་ཀྱི་ཡོད་པ་ཡིན་སོང་ན་ཡང་། ཁོ་ལ་སྡུག་བསྔལ་ཡང་ཡོད་པ་རེད། ཨ་ནི་ཁོ་ལ་ངེས་འབྱུང་ཡོད་མ་རེད་དེ། ཨ་ནི་ཁོ་ལ་ཆོས་བྱེད་ཡ་གི་ཨ་ནི་བསམ་བློ་དེ་སླེབས་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་ཆོས་ག་རེ་བྱས་བྱེད་ཀྱི་ཡོད་རེད། སྡུག་བསྔལ་དེ་ལ་སྐྲག་ནས་སྡུག་བསྔལ་ཅིག་སྐྱེ་ཡོང་བསམ་ནས་ཞེད་ནས་འཇིགས་ནས་འདི་འདྲ་བོ་སྡུག་བསྔལ་དེ་ལས་ཨ་ནི་ག་རེ་ཟེར་གྲོལ་བའི་གི་ཆེད་དུ་དེ་ལ་ང་ཚོ་ཆོས་ཤིག་བྱེད་ཀྱི་ཡོད་རེད་བ། འོ་འདི་གི་ངོས་དེ་ལ་བསམ་བློ་བཏང་ནས་ད་ལྷ་དེ་ཚོ་དེ་ལ་ཡིན་པ་ཡང་ཁོ་རང་ག་རེ་འཆི་འཕོ་ལྟུང་གི་སྡུག་བསྔལ་དེ་ཡོད་པ་རེད། ཁོ་ལ་ནི་ག་རེ་ངེས་འབྱུང་ལ་སོགས་ཅིག་ཡོང་གི་ཡོད་མ་རེད། འདི་གི་ངོས་དེ་ལ་བརྟེན་ནས་ཨ་ནི་ཆོས་ལ་སོགས་པ་དེ་བྱེད་པའི་གོ་སྐབས་ཅིག་ཡོང་གི་ཡོད་མ་རེད་ལ། ད་འདི་གི་ངོས་ལ་བསམ་བློ་བཏང་ནས་ང་རང་ཚོ་ག་རེ་འདུག་ད་དལ་འབྱོར་རྙེད་པར་དཀའ་བ་རེད་འདུག་ད། ད་འདི་ལ་བསམ་བློ་བཏང་ནས་བློ་ལྡོག་ཚུལ་ག་འདྲ་རེད་འདུག་ལབ་པ་ཡིན་སོང་ན་ནི། ཨོ། ང་རང་མིའི་ལུས་རྟེན་ཅིག་ཐོབ་འདུག་ད། ང་རང་དམྱལ་བ་ལ་སྐྱེས་མི་འདུག་ད། ང་དུད་འགྲོ་ལ་སྐྱེས་མི་འདུག་ད། ང་ཡི་དྭགས་ལ་སྐྱེས་མི་འདུག་ད། ང་ལྷ་དང་ལྷ་མ་ཡིན་ལ་སྐྱེས་མི་འདུག་ད། ཁོ་ཚོ་ལ་སྐྱེས་སོང་ན་ནི་ང་ལ་ཆོས་བྱེད་ཡག་གི་གོ་སྐབས་དེ་མི་འདུག་ད། ད་ང་རང་མིའི་ལུས་རྟེན་ཅིག་ཐོབ་པའི་གི་སྐབས་སུ་དེ་ལ་ང་ཆོས་ཡག་པོ་ཅིག་བྱེད་ཀྱི་ཡིན་ད། བ། ང་རང་གིས་ཨོ་ཅིག་མཆོད་མེ་ཕུལ་གྱི་ཡིན་ད། སྐོར་ར་རྒྱབ་ཀྱི་ཡིན་ད། སེམས་པ་བཟང་པོ་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡིན་ད་བསམ་པའི་གི་བློ། འདི་བཟང་ཕྱོགས་ཀྱི་བློ་དེ་ཡར་སྐྱེས་ནས། ང་རང་ཚོ་གི་ལེ་ལོ་དང་ང་རང་ཚོ་གི་རྣམ་གཡེང་དང་ང་རང་ཚོ་གི་མི་དགེ་བའི་གི་སེམས་བློ་བཏང་སྟངས་དེ་ཕར་སྤངས་ནས་བཟང་ཕྱོགས་ཀྱི་བློ་དེ་འདི་འདྲ་ཡར་གོང་འཕེལ་བཏང་ན་ཁྱོད་རང་གིས་ག་རེ་སོང་དལ་འབྱོར་རྙེད་པར་དཀའ་བ་དེ་ལ་སེམས་བློ་བཏང་ནས་བློ་ལྡོག་གི་ཉམས་ལེན་དེ་ཆགས་ཀྱི་ཡོད་པ་རེད་ལ། རེད་སོང་། དལ་འབྱོར་རྙེད་པར་དཀའ་བ་བསམ་སྟངས་འདི་རེད་ད་བསམ་བློ་བཏང་དགོས་ཀྱི་ཡོད་པ་རེད་ལ། རེད་སོང་། ཨ་ཙི། ད་ངས་ཀྱི་ཨོ་ང་དུད་འགྲོ་ལ་སྐྱེས་ན་དཔེ་བསགས་ས་རེད་ད། ང་དམྱལ་བ་ལ་སྐྱེས་ན་དཔེ་བསགས་ས་རེད་ད། ང་ཡི་དྭགས་ལ་སྐྱེས་ན་དཔེ་བསགས་ས་རེད་ད། སྡུག་བསྔལ་གྱི་རང་བཞིན་རེད་དོ། ད་ང་འགྲིག་གི་མི་འདུག་ད་ང་ལྷོད་ལྷོད་སྡོད་ན་འགྲིག་གི་མི་འདུག་ཨ་ཙི་ང་རང་མིའི་ལུས་རྟེན་ཐོབ་པར་བྱ་བའི་ཆེད་དུ་དེ་ལ་ང་རང་གི་བསོད་ནམས་ཀྱི་ཚོགས་བསགས་དགོས་ཀྱི་འདུག་ད། མི་དགེ་བ་སྤང་གི་ཡིན་ད་བསམ་ནས། དེ་འདི་འདྲའི་གི་ཨ་ནི་ག་རེ་བཟང་ཕྱོགས་ཀྱི་སེམས་པ་དགེ་བའི་ཕྱོགས་སུ་སེམས་བློ་བཏང་ཡ་ཅིག་བསམ་བློ་དེ་འདི་གོང་འཕེལ་དུ་འགྲོ་ན་འདི་ག་རེ་སོང་བློ་ལྡོག་རེད། རེད་སོང་། འདི་གི་ནང་ལ་བརྟེན་ནས་ང་རང་ཚོ་གི་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་རིན་པོ་ཆེ་དེ་དེ་ནི་རྩ་ཆེན་པོ་རེད་ཟེར་བའི་རྒྱུ་མཚན་འདི་རེད། ད་འབྱོར་བ་10་ཡང་ང་ཚོ་ལ་ཚང་འདོད་རོ། ག་རེ་སོང་། ང་རང་ཚོ་མི་ནི་རེད། རོ། དཔེར་ན་ག་རེ་མི་ངན་དབུས་སྐྱེས་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད་ལ། སངས་རྒྱས་འབྱོན་དང་དེ་ཆོས་གསུང་། བསྟན་པ་གནས་དང་དེ་རྗེས་འཇུག་ལ་འདི་བཤད་བཞག་གོ། ང་རང་ཚོ་མི་ཡང་འགྲོ་བ་རིགས་དྲུག་གི་ནང་མིའི་ལུས་རྟེན་ནས་སྐྱེས་སྡོད་པ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ས་ཀྱི་གནས་གཅིག་ལ་ང་རང་ཚོ་སྐྱེས་སྡོད་ཡོད་པ་རེད། བ། ཨ་ནི་སངས་རྒྱས་ཀྱི་རྗེས་འཇུག་ཡང་ང་ཚོ་ཆགས་སྡོད་པ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ང་ཚོ་དད་པ་ཡང་ཡོད་པ་རེད། བ། འདི་རྒྱུ་མཚན་འདི་ལ་བསམ་བློ་བཏང་ན་ཨ་ནི་ང་ཚོ་གི་མི་ལུས་རིན་པོ་ཆེ་དེ་དཔེ་རྩ་ཆེན་པོ་རེད། དལ་བ་བརྒྱད་དང་འབྱོར་བ་10་ཚང་མི་ལུས་རིན་པོ་ཆེ་རྩ་ཆེན་པོ་རེད་འདི་ལ། ད་འདི་ཚོ་ཡི་ཐོབ་ཐང་གི་ལ་དཔེར་ན་ག་རེ་བཤད་རེད་ལབ་དུས་ཙམ་པ་དེ་ལ་དཔེ་འདི་འདྲ་གི་མི་ལུས་རིན་པོ་ཆེ་དཔེ་རྙེད་དཀའ་བོ་རེད་ལ་རེད། བ། དལ་བ་བརྒྱད་དང་འབྱོར་བ་10་ཚང་བ་སྤྱིར་བཏང་མི་ངས་ད་གིན་ཞུས་ཡིན་པ། འཛམ་བུ་གླིང་འདིའི་ནང་དེ་ལ་རྒྱལ་ཁབ་250་ལྷག་ཅིག་ཡོད་པ་རེད། མི་མང་པོ་ཡོད་པ་རེད། ཡིན་ན་ཡང་ང་རང་ཚོ་ནང་བཞིན་གྱི་དཔེར་ན་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་གི་སངས་རྒྱས་ཀྱི་འཁྲུངས་ས་གི་ཡུལ་ལ། སངས་རྒྱས་ཀྱི་ཆོས་ཉན་ས་ཡོད་པ། སངས་རྒྱས་ཀྱི་ཆོས་དེ་ལ་དད་པ་ཡོད་སྡོད་མཁན་གྱི་མི་དེ་དཀོན་པོ་རེད་བ། དཀོན་པོ་རེད་མ་རེད། དཀོན་པོ་རེད་བ། ག་རེ་ཟེར་ན་རྒྱལ་ཁབ་ཁ་ཤས་ཅིག་དེ་ལ། འཁྲུག་ལོང་རྐྱང་རྐྱང་བརྒྱབ། ཆོས་ལ་དད་པ་མེད། མི་ལ་སྙིང་རྗེ་མེད། སེམས་ཅན་དེ་ལ་སྙིང་རྗེ་མེད། བསད་གཏུབ་འདི་འདྲ་རྐྱང་རྐྱང་རེད་དོ། ད་དེ་ཚོ་ག་རེ། གཅིག་གིས་གཅིག་ལས། ལུས་ཀྱི་སྒོ་ནས་ལས་བསགས། ངག་གི་སྒོ་ནས་ལས་བསགས། ཡིད་ཀྱི་སྒོ་ནས་ལས་བསགས་ནས་ཨ་ནི་སྐྱེ་བ་ནས་སྐྱེ་བ་མང་པོ་ཞིག་དེ་ལ་ཨ་ནི་མི་དགེའི་འབྲས་བུའི་སྡུག་བསྔལ་དེ་མྱོང་འགྲོ་གི་ཡོད་རོ། ད་ད་ནི་ང་ཚོ་འདི་ལ་རེད་མི་འདུག་ང་རང་ཚོ་ག་རེ་སོང་། སངས་རྒྱས་བཅོམ་ལྡན་འདས་འབྱོན་ས་གི་གནས་ལ་ཡོད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་ཆོས་དེ་མཇལ་ཡ་ཡོད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་བཞག་རྒྱུ་གསུངས་བཞག་རྒྱུ་གི་ཆོས་དེ་ཉམས་སུ་བླང་ཡ་ཡོད་པ། འདི་འདྲ་ཅིག་ལ་ང་ཚོ་ལ་འདི་རྒྱུ་མཚན་འདི་དང་འདི་འདྲ་བའི་གི་མི་ལུས་རིན་པོ་ཆེ་དེ་ཨ་ནི་ཤིན་ཏུ་རྙེད་དཀའ་བ་རེད་ད། ད་ག་རེ་བྱས་ནས་དཔེར་ན་ག་རེ་ལབ་དུས་ཙམ་པ་དེ་ལ་རྒྱ་མཚོ་ཆེན་པོ་དཔེར་ན་ག་རེ། རྒྱ་མཚོ་ཆེན་པོ་ཅིག་ཡོད། རྒྱ་མཚོ་ཆེན་པོ་དཔེར་ན་ད་ང་རང་ཚོ་དཔེ་ཆ་གི་ནང་དེ་ལ་མི་ལུས་རིན་པོ་ཆེ་རྙེད་དཀའ་བ་ཟེར་མཁན་དེ་དཔེ་དྲངས་རྒྱུ་གསུམ་གྱི་སྒོ་ནས་དེ་འདྲ་བྱས་གསུང་གི་རེད། ད་དཔེ་ཡི་སྒོ་ནས་ག་རེ་ལབ་དུས་ཙམ་པ་དེ་ལ་རྒྱ་མཚོ་ཆེན་པོ་ཅིག་ཡོད་པ་ཅིག་འདིའི་སྒང་ལ་གཉའ་ཤིང་ཡོད་རེད་བ། གཉའ་ཤིང་ཨི་ཁུང་གཅིག་རྐྱང་པ་ཡོད་པ་བྱས། འདིའི་བར་ལ་ནི་རུས་སྦལ་ཡོད་པ་རེད། ད་ལོ་ད་གནམ་དཔེ་མི་སྲིད་ཀྱི་ག་རེ་རླུང་པོ་ཤུགས་ཆེན་པོ་བརྒྱབ་ནས་རྒྱ་མཚོ་དེ་ཡར་གཉའ་ཤིང་དེ་ཡར་ཁྱེར་མར་ཁྱེར་དེ་འདྲ་བྱས་ནས་ཕྱོགས་བཅུ་ལ་གཡོ་སྡོད་ཀྱི་ཡོད་པ་རེད་དེ། ཡིན་ན་ཡང་མར་བ་གི་ག་རེ་སོང་རུས་སྦལ་དེ། ཨ་ནི་ལོ་100་ལ་ཐེངས་མ་གཅིག་ཡར་འདུག་ཐོན་ནས་ཨ་ནི་རྒྱ་མཚོ་གི་ཨི་ཁུང་གི་གཉའ་ཤིང་གི་ཨི་ཁུང་གི་ནང་ལ་ཁོ་འཛིང་པ་དེ་ཚུད་ཡ་དེ་དཔེ་མི་སྲིད་དཀའ་ལས་རེད་བ་དེ། དཔེ་མི་སྲིད་དཀའ་ལས་རེད་བ། འདི་ལས་ཀྱང་དཀའ་ལས་ཁག་དེ་ང་ཚོ་མི་ལུས་རིན་པོ་ཆེ་རེད་ད། དཔེ་འདི་ག་ནང་བཞིན་གྱི་དཀའ་ལས་ཁག་པོ་རེད་ད། ད་གྲངས་ཀྱི་སྒོ་ནས་སེམས་ཚོད་བཏང་པ་ཡིན་སོང་ན་ཡང་། དམྱལ་བ་ལ་སེམས་ཅན་ག་འདྲས་མང་པོ་ཡོད་པ་རེད། ཡི་དྭགས་ལ་སེམས་ཅན་ག་འདྲས་མང་པོ་ཡོད་པ་རེད། དུད་འགྲོ་ལ་སེམས་ཅན་ཚད་ལས་འདས་པ། དུད་འགྲོ་ཚད་ལས་འདས་པ་ཡོད་རེད། ཨ་ནི་ལྷ་མ་ཡིན་དཔེ་མི་སྲིད་མང་པོ་རེད། གྲངས་ལས་འདས་པ་ཡོད་པ་རེད། དཔེ་མ། འདི་གི་ནང་ནས་ཡང་། དམ་པའི་ཆོས་བྱེད་མཁན་གྱི་ཨ་ནི་ག་རེ་ཟེར་མི་ཟེར་མཁན་ནི་དཔེ་མི་སྲིད་ཉུང་ཉུང་རེད་ལ་རེད། ཆོས་བྱེད་མཁན་མི་ཉུང་ཉུང་རེད་བ། ཉུང་ཉུང་ཡིན་དུས་ཙམ་པ་དེ་ལ་ད་འདི་འདྲ་གི་ཨ་ནི་ག་རེ་སོང་ང་རང་ཚོ་གི་ཨ་ནི་ད་དམ་པའི་ཆོས་ཉམས་སུ་བླང་མཁན་གྱི་ཨ་ནི་ག་རེ་མིའི་ལུས་རྟེན་དེ་ཨ་ནི་གྲངས་སེམས་ཅན་དེ་དག་ལས་ཀྱང་གྲངས་དེ་ཀྱང་དཔེ་མི་སྲིད་ཉུང་ཉུང་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་གྲངས་དེ་ལ་བརྟེན་ནས་ཡང་ཨ་ནི་མིའི་ལུས་རྟེན་དེ་དཔེ་མི་སྲིད་ཐོབ་དཀའ་བ་རེད་ད། དལ་བ་བརྒྱད་དང་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་དེ་ད་ཐོབ་དཀའ་བ་རེད་འདི་བཤད་ཀྱི་འདུག་ད་རྒྱུའི་སྒོ་ནས་བཤད་པ་ཡིན་སོང་ན་ཡང་ང་རང་ཚོ་ག་རེ་མི་ལུས་རིན་པོ་ཆེ་ཟེར་མཁན་དེ་ཕར་ཅིག་ཤིང་ནགས་ནང་ལ་འགྲོ་ནས་ཤིང་སྒྲུག་པ་དང་ཤིང་ནགས་ནང་ལ་འགྲོ་ནས་ཤ་མོ་བརྐོ་བ་ནང་བཞིན་མ་རེད་ལ་རེད། བ། རྒྱུ་ཕུན་སུམ་ཚོགས་པ་ཅིག་ཚང་དགོས་ཀྱི་ཡོད་པ་རེད་ལ། རྒྱུ་རྐྱེན་ཕུན་སུམ་ཚོགས་པ་ཅིག་མ་ཚང་བ་ལ་འདི་མིའི་ལུས་རྟེན་དེ་རྙེད་ཐུབ་ཀྱི་མ་རེད་བ། བ། སོ་སོ་གི་བསོད་ནམས། བ། བསོད་ནམས་ཀྱི་ཚོགས་ཡག་པོ་ཅིག་བསགས། ད་བསོད་ནམས་ཀྱི་ཚོགས་ཀྱི་ནང་སྨོན་ལམ་རྣམ་པར་དག་པ་གིས་མཚམས་སྦྱར་ན་མ་གཏོགས་ཨ་ནི་འདི་མིའི་ལུས་རྟེན་དེ་རྙེད་དཀའ་གི་ཡོད་མ་རེད་ད། བ། མངོན་མཐོའི་ད་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ལ་འདི་གསུངས་པ་རེད། མངོན་མཐོ་ལྷ་དང་མི་གི་ལུས་རྟེན་དེ་ཐོབ་པར་བྱ་བའི་ཆེད་དུ་དེ་ལ་ཚུལ་ཁྲིམས་སྲུང་དགོས་ཀྱི་ཡོད་པ་རེད། ཚུལ་ཁྲིམས་ཟེར་ནས་ག་རེ་རེད་ལབ་དུས་ཙམ་པ་དེ་ལ་ལུས་ཀྱི་སྡོམ་པ། ངག་གི་སྡོམ་པ། ཡིད་ཀྱི་སྡོམ་པ། ག་རེ་ལུས་ཀྱི་སྡོམ་པ། ལུས་ཀྱི་མི་དགེ་བ། ངག་གི་མི་དགེ་བ། ཡིད་ཀྱི་མི་དགེ་བ་ཞིག་ཡོད་རོ། ལུས་ཀྱི་སྒོ་ནས་མི་དགེ་བ་བསགས་ཡ་ཡོད་པ་རེད། ངག་གི་སྒོ་ནས་མི་དགེ་བ་བསགས་ཡ་ཡོད་པ་རེད། ཡིད་ཀྱི་སྒོ་ནས་མི་དགེ་བ་བསགས་ཡ་ཡོད་པ་རེད། ལུས་ཀྱི་སྒོ་ནས་སྲོག་གཅོད་ཡ་ལ་སོགས་པ་རེད། ངག་གི་སྒོ་ནས་མི་ལ་སྐྱོན་བཏགས་ཡ་དང་མི་ལ་ཁ་བཏང་ཡ་དང་མི་ལ་འདྲ་མི་འདྲ་ལབ་ཡ་དང་། ད་ཡིད་ཀྱི་སྒོ་ནས་ན་བསམ་བློ་ག་རེ་ཞེ་སྡང་དང་ཁོང་ཁྲོ་དང་ང་རྒྱལ་གྱི་བསམ་བློ་ལ་སོགས་པ་འདི་དེ་སྐྱེས་ཐུབ་པ་ཡིན་སོང་ན་ནི་ཨ་ནི་ང་ཚོ་མི་ལུས་ག་པར་ཐོབ་འདི་ཐོབ་ཀྱི་མ་རེད་བ། ད་འདི་ཚོ་གི་ལས་དེ་ཚོ་ཡག་པོ་མ་བྱས་སྤངས་ནས་སྐྱེ་བ་ཕྱི་མ་ཨ་ནི་ག་རེ་སོང་མི་ལུས་ཐོབ་པའི་གི་སྨོན་ལམ་རྣམ་པར་དག་པ་ཅིག་མཚམས་སྦྱར་ན་ཨ་ནི་དེ་མི་ལུས་ཐོབ་པའི་གི་ཨ་ནི་ག་རེ་སོང་རྒྱུ་རྐྱེན་ལ་ཆགས་ཀྱི་ཡོད། ད་འདི་འདྲའི་གི་ཨ་ནི་ག་རེ་བསོད་ནམས་ཀྱི་ཚོགས་དེ་དང་རོ། ད་རྒྱུ་བསོད་ནམས་ཀྱི་ཚོགས་བསགས་ཡ་དང་དེ་ནས་ཅིག་སྨོན་ལམ་རྣམ་པར་དག་པ་མཚམས་སྦྱར་ཡ་དེ་མི་ལ་རེད་མ་གཏོགས་པའི་གི་འགྲོ་བ་གཞན་པ་དེ་ལ་དེ་ཙམ་ཡོང་ཐུབ་ཀྱི་ཡོད་མ་རེད་ལ་བྱེད་ཐུབ་ཀྱི་ཡོད་མ་རེད། སྦྱིན་སོགས་ཕར་ཕྱིན་དྲུག་གི་སྤྱོད་པའི་ཉམས་ལེན་ལ་སོགས་པ། ཕྱག་འཚལ་མཆོད་འབུལ་ལ་སོགས་པའི་གི་སྐོར་ར་ལ་སོགས་པ་བསོད་ནམས་ཀྱི་དགེ་རྩ་བསགས་ཡ་ལ་སོགས་པ་སེམས་ཅན་གཞན་པ་ལ་མེད་པའི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་ང་རང་ཚོ་གི་ད་འདི་ནུས་པ་དེ་སུ་ལ་ཡོད་རེད། ང་རང་ཚོ་མི་དེ་ལ་ཡོད་རེད། མི་དེ་ལ་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་རྒྱུའི་སྒོ་ནས་ཡང་འགྲོ་བ་འདི་དག་སེམས་ཅན་འདི་དག་ཐམས་ཅད་ལས་ང་རང་ཚོ་ཁྱད་པར་དུ་འཕགས་པ་རེད་ད། འདིའི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་ང་ཚོ་གི་ད་ག་རེ་དལ་འབྱོར་རྙེད་པར་དཀའ་བ། དལ་བ་བརྒྱད་དང་འབྱོར་བཅུ་ཚང་བའི་གི་མི་ལུས་རིན་པོ་ཆེ་རྙེད་པར་དཀའ་བ་དེ་ལ་ང་ཚོ་གི་ག་རེ་སོང་བློ་ལྡོག་གི་ཉམས་ལེན་དེ་ལ་འགྲོ་དགོས། ད་མི་ལུས་ཐོབ་པ་དེ་ལ་ཨོ། མི་ལུས་ཐོབ་ཡ་དེ་ང་ཚོ་ལས་སླ་བོ་རེད་ད། ལབ་ནས་ཆོས་ཡང་མ་བྱས། སྙོམ་ལས་ལེ་ལོ་གི་བློ་དེ་སྤང་དགོས་ཀྱི་ཡོད་པ་རེད་ད། མི་ལུས་ཐོབ་ཡ་དེ་ལས་སླ་བོ་ཡིན་རེད་བསམ་པའི་གི་བསམ་བློ་དེ་ཕར་བསྐྱུར་དགོས་ཀྱི་རེད་ད། མི་ལུས་ཐོབ་ཡ་དེ་ལས་སླ་པོ་རེད་བསམ་པའི་གི་བསམ་བློ་དེ་ཕར་སྤང་དགོས་ཀྱི་ཡོད་པ་རེད་རོ། འདི་རྒྱང་དུ་གཡུག་དགོས་ཀྱི་ཡོད་པ་རེད་ད། ད་འདི་འདྲའི་གི་བསམ་བློ་དེ་ག་རེ་ཨོ་མིའི་ལུས་རྟེན་ཟེར་དེ་དཔེ་ལས་སླ་བོ་རེད་བ། ཅིག་རྙེད་ཀྱི་རེད། ག་རེ་ཅིག་རྙེད་ཀྱི་མ་རེད་བསམ་ཙང་གི་ང་ཚོ་དེ་ནས་འདི་བསམ་བློ་དེ་ཡོད་ན་འདི་ཨ་ནི་བློ་ལྡོག་པ་ཆགས་ཀྱི་མ་རེད། འདི་དེ་ཕར་སྤངས་ནས་མི་ལུས་ཐོབ་ཡ་དེ་དཔེ་རྙེད་པར་དཀའ་བ་རེད་ད་བསམ་ནས་ཨ་ནི་བསོད་ནམས་ཀྱི་ཚོགས་སྦྱིན་སོགས་ཕར་ཕྱིན་ལ་སོགས་པ་ལ་སྤྱོད་ཡ་ལ་སོགས་པ་དང་ཨ་ནི་སྨོན་ལམ་རྣམ་པར་དག་པ་མཚམས་སྦྱར་ཡ་ཡིན་པ་ཡིན་སོང་ན་ནི་ཨ་ནི་ཁྱེད་རང་གི་བློ་ལྡོག་གི་ཉམས་ལེན་དེ་ཆགས་ཀྱི་ཡོད་པ་རེད། བ། འདི་རྒྱུ་མཚན་ལ་བསམ་བློ་བཏང་ནས་ཨ་ནི་དལ་འབྱོར། དལ་བ་བརྒྱད་དང་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་དེ་ཨ་ནི་རྙེད་དཀའ་བ་རེད། འདི་ཚོ་དེ་ལ་བསམ་བློ་བཏང་ནས་ཨ་ནི་བློ་ལྡོག་གི་ཉམས་ལེན་དེ་ཨ་ནི་ཉི་མ་རེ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 ་བྱས་ནས་བསམ་བློ་བཏང་དགོས་ཀྱི་ཡོད་པ་རེད། ཁ་ལག་ཟ་གི་ཟ་གི་བསམ་བློ་བཏང་ཡ་ཡོད་པ་རེད། ལམ་ཁ་ལ་གོམ་པ་རྒྱབ་ཀྱི་རྒྱབ་ཀྱི་བསམ་བློ་བཏང་ཡ་ཡོད་པ་རེད། ཨོ་ཅི་སྐོར་ར་འགྲོ་གི་འགྲོ་གི་འདི་འདྲ་བྱས་ནས་བསམ་བློ་བཏང་ཡ་ཡོད་པ་རེད། ཆོས་ཟེར་མཁན་དེ་ཡིན་གཅིག་མིན་གཅིག་ཁྱེད་རང་གི་ས་ཆ་ཐག་རིང་པོ་གཅིག་ལ་འགྲོ། དགོན་པ་གཅིག་ལ་འགྲོ། ཕར་རི་སྒང་ལ་འགྲོ་ནས་ཆོས་བྱེད་ཟེར་སྐད་ཆ་དེ་མ་རེད་བ། ཆོས་ཡག་པོ་མ་ཉན། རེད་བ། ཆོས་ཡག་པོ་མ་ཉན་ནས་སོ་སོ་ག་པར་ཡོད་པ་ན་ཆོས་དེ་ག་རང་ཡོད་རེད། ད་སོ་སོ་གི་བསམ་བློ་བཏང་མ་བཏང་ལ་རག་ལས་ཀྱི་རེད་མ་གཏོགས་པའི་གི་ཡིན་གཅིག་མིན་གཅིག་ང་དགོན་པ་ལ་འགྲོ་དགོས་ཡ་ད་ཡིན་གཅིག་མིན་གཅིག་ང་ཕ་ཅིག་འཕགས་པ་ཤིང་ཀུན་དང་བོ་དྷི་གི་མཆོད་རྟེན་ལ་འགྲོ་ནས་ང་ཆོས་བྱེད་ཟེར་མཁན་དེ་སྐད་ཆ་མ་རེད་བ། ཁྱོད་རང་ག་པར་ཡོད་པ་དེ་ག་རང་ལ་རང་ཆོས་ཉམས་ལེན་བྱེད་ཡ་དེ་ཡོང་འདུག་གི་ཡོད་པ་རེད་བ། དེ་གི་མི་འདི་ལ་བསམ་བློ་བཏང་ནས་ཨ་ནི་དལ་འབྱོར་རྙེད་པར་དཀའ་བ་དེ་ལ་ཨ་ནི་ང་རང་ཚོ་གི་བློ་ལྡོག་རྣམ་བཞི་གི་སྒོ་ནས་ཡང་ཨ་ནི་དང་པོ་དལ་འབྱོར་རྙེད་པར་དཀའ་བ་དེ་ལ་བསམ་བློ་བཏང་ནས་ཨ་ནི་ད་སྒོམ་མི་ལུས་རིན་པོ་ཆེ་དེ་རྩ་ཆེན་པོ་ཡིན་པ་དེ་ལ་ཨ་ནི་ཉི་མ་རེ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 ་བཞིན་ཨ་ནི་བསམ་བློ་བཏང་ནས་སྒོམ་དགོས་ཀྱི་ཡོད་པ་རེད། ད་དེ་ད་ལྟ་དལ་འབྱོར་རྙེད་པར་དཀའ་བ་འདི་བསྟན་པ་དེ་མཐུན་ཕྱོགས་ཀྱི་ཆ་ནས་བཤད་པ་རེད། མི་མཐུན་ཕྱོགས། དེ་ནས་དལ་འབྱོར་མིའི་ལུས་རྟེན་ཚང་ཐོབ་དཀའ་བ་ཡིན་པ་ལས་མ་བསམ་ཡ་གི་བསམ་བློ་ཞིག་ཡོད་རེད་བ། འོ་ད་དེ་ཚོ་ཕར་སྤང་དགོས་ཀྱི་ཡོད་པ་རེད་བསམ་དེ་རེད། ད་གཉིས་པ་འཆི་བ་མི་རྟག་པ་རེད། འཆི་བ་མི་རྟག་པ་དེ་ལ་བསམ་བློ་བཏང་ནས་བློ་ལྡོག་དགོས་ཀྱི་ཡོད་པ་རེད་ལ། ང་དལ་འབྱོར་རྙེད་པར་དཀའ་བ་བསམ་བློ་བཏང་པ་ཙམ་གྱིས་ད་འགྲིག་གི་མི་འདུག་བ། ད་ང་ག་དུས་ཤི་གི་རེད་འདི་ང་ཚོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་བ། སྤྱིར་བཏང་འཆི་བ་མི་རྟག་པ་ལབ་དུས་ད་ཚེ་མི་རྟག་པ་ལབ་རེད། ང་རང་གི་ཚེ་དེ་མི་རྟག་པ་རེད་ད་ད། མི་རྟག་པ་དེ་ལ་ཡང་ད་ནམ་རྒྱུན་ང་ཚོ་ག་རེ་རགས་པའི་མི་རྟག་པ་དང་ཕྲ་བའི་མི་རྟག་པ་དང་ནི་ད་རྣམ་པ་གཉིས་དེ་བཤད་འགྲོ་གི་རེད། དཔེར་ན་ཕར་ལ་ཤིང་སྡོང་ལ་སོགས་པ་རིལ་བ་དང་ཁང་པ་ལ་སོགས་པ་ཞིག་པ་དང་འདྲ་མི་འདྲ་འདི་འགྱུར་བ་ཐེབས་སྡོད་མཁན་དེ་ཚོ་ག་རེ་ལབ་དུས་ཙམ་པ་དང་རགས་པའི་མི་རྟག་པ་རེད། འདི་ང་ཚོ་ལས་སླ་བོ་བྱས་ནས་མི་རྟག་པ་རེད་ད། འགྱུར་བ་ཐེབས་ཀྱི་འདུག་ད། ད་ལྟ་མེད་པ་ཆགས་ཀྱི་འདུག་ད་བསམ་ཡ་དེ་ང་ཚོ་གི་ལམ་སང་ཧ་གོ་ཐུབ་ཀྱི་རེད། ཡིན་ན་ཡང་། ང་རང་སྐྱེས་ནས་ཕྱིན་ནས་ཡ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 ་རྒས་འགྲོ་གི་ཡོད་པ། ག་ལེ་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 ལོ་རྒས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 ་ཤི་འགྲོ་གི་ཡོད་པ་དེ། ཨ་ནི་ཕྲ་བ་དེ་ཚོ་ང་ཚོ་ཧ་གོ་ཐུབ་ཀྱི་མ་རེད། འདི་ཧ་མ་གོ་བའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གི་དཔེ་སེམས་པ་རྣམ་གཡེང་རོ། སེམས་པ་དེ་ལ་ནི་ལྷོད་ལྷོད་རོ། དེ་འདྲ་གི་རྣམ་གཡེང་གི་དོན་དེ་ལ་ཆོས་ནི་ཨ་ནི་ཆོས་ཀྱི་ཨ་ནི་བསམ་བློ་དེ་ལ་ང་ཚོ་འཁོར་ཐུབ་ཀྱི་ཡོད་མ་རེད་ལབ། ད་འདི་གི་མི་འདྲ་ཚོ་ནས་ང་ཚོ་གི་ག་རེ་སོང་། ཅི། ཚེ་ཟེར་མཁན་དེ་ལ་ད་ག་དུས་ཤི་བ་ཧ་གོ་གི་མི་འདུག་ཨ། ང་ཚོ་ག་རེ་ཟེར། ང་ཡི་ད་ལྟ་ཁྱེད་ཚོ་ལ་ཨོ་ཁྱོད་ཤི་གི་རེད་པས་ལབ་ད། ང་ག་པར་ཤི་གི་རེད། ཁྱོད་གང་ཤི་ཡས་ལབ་སོང་ད་དུང་ང་ལ་འདི་ག་རེ་ང་རང་ཚོ་ལ་དུང་བཏང་གི་རོ་ཨ། མི་སུ་ན་སུ་ཡིན་ན་ང་ཤི་གི་མ་རེད་བསམ་པའི་གི་རྟག་འཛིན་གྱི་བློ་དེ་དཔེ་ཤུགས་ཆེན་པོ་འདུག་ཨ། ང་ན་གི་མ་རེད་ད། ང་ཤི་གི་མ་རེད་ད། ང་ཚ་གི་མ་རེད་ད་བསམ་པའི་འདི་འདྲི་གི་ང་ཚོ་གི་བསམ་བློ་བཏང་སྟངས་སྡུག་པོ་ཞིག་དེ་ཡོད་པ་རེད་ད་ང་རང་ཚོ་ལ། བ། ང་ཤི་གི་མ་རེད་བསམ་པའི་གི་བློ་དེ་ལ་བརྟེན་ནས། ང་ན་གི་མ་རེད་བསམ་པའི་གི་བློ་དེ་ལ་བརྟེན་ནས། ང་རང་ཡག་པོ་ཡིན་བསམ་པའི་གི་བསམ་བློ་བཏང་སྟངས་འདི་འདྲི་ཅིག་ཡོད་པའི་གི་རྒྱུ་མཚན་དེ་ལ་བརྟེན་ནས། ཨ་ནི་ང་ཚོ་གི་འཆི་བ་མི་རྟག་པ་ཟེར་མཁན་དེ་དྲན་ཐུབ་ཀྱི་མ་རེད། གལ་སྲིད་དངོས་གནས་དྲང་གནས་ཀྱི་འཆི་བ་མི་རྟག་པ་ཟེར་མཁན་གྱི་བློ་ཅིག་རྒྱུད་ལ་སྐྱེས་པ་ཡིན་སོང་ན་ནི། ཨོ་ཧོ། ག་དུས་ཡིན་པ་ཡིན་སོང་ན་ཡང་ཁྱོད་རང་གི་ལུས་ཀྱི་སྒོ་ནས་དགེ་བའི་ཕྱོགས་སུ་ལ་འགྲོ་གི་རེད། ངག་གི་སྒོ་ནས་ཡང་ཆུ་ཚོད་24། ཡིད་ཀྱི་སྒོ་ནས་ཡང་ཆུ་ཚོད་24་ཁོ་རང་ག་རེ་སོང་དགེ་བ་བྱེད་པ་དེ་ལ་འགྲོ་ཐུབ་ཀྱི་རེད། ག་རེ་བྱས་ནས་ཁྱོད་འཆི་བ་ཐག་ཉེ་མོ་སླེབས་ཚར་བ། ཧ་གོ་ན་འདི་རུ། ད། འདི་འདྲའི་གི་ཨ་ནི་ཚེ་འདི་ལ་ང་ཚོ་གི་མི་རྟག་པའི་རང་བཞིན་ཡིན་པ། མི་རྟག་པ་ཡིན་པ་དེ་ངེས་ཤེས་ཡོད་མ་རེད་ད། ང་ཚོ་ལ་ག་རེ་རྟག་འཛིན་གྱི་བློ་དེ་ཤུགས་ཆེན་པོ་ཡོད་རེད། ག་རེ་རྟག་འཛིན་ལབ་དུས་ཙམ་པ་དེ་ལ་ང་ད་དུང་ལོ་80། ང་ལོ་90། 90་སྡོད་ཀྱི་ཡིན་ད། ང་ལོ་100་ཁོ་རང་སྡོད་ཀྱི་ཡིན་ད། ཨོ་ངས་ལོ་100་ཆགས་ནས་ང་ལོ་90་ཆགས་ནས་ལོ་110་བསྡད་ནས་ངས་གཅིག་བྱེད་ཀྱི་ཡིན་ད་བསམ་པའི་བློ་དེ་སྐྱེ་ཡོང་གི་ཡོད་རེད། འདི་འདྲའི་གི་བློ་དེ་ཤུགས་ཆེན་པོ་སྐྱེས་ན་ང་ཚོ་ག་དུས་ཡང་ཆོས་བྱེད་ཐུབ་ཀྱི་མ་རེད། ཨོ་ཧོ། མི་རྟག་པ་རེད་ད། ག་དུས་འཆི་ཧ་གོ་གི་མི་འདུག་ད། འཆི་བའི་གི་རྐྱེན་མང་པོ་འདུག་ད། ནད་ན་ཚ་སླེབས་ནས་མི་ཤི་འགྲོ་གི་འདུག་ས་ཡོམ་ལ་སོགས་པ་སླེབས་ནས་མི་ཤི་འགྲོ་གི་འདུག་མོ་ཊར་ཨེག་སི་ཌེན་ཆགས་ནས་མི་ཤི་འགྲོ་གི་འདུག་ང་རང་ཡང་འདི་འདྲའི་ཆགས་ས་རེད་ད་བསམ་པའི་བློ་ལ་འདི་གོ་གི་ཡོད་པ་རེད། བ། ད་འཆི་བའི་རྐྱེན་དཔེ་མང་པོ་རེད། འཛམ་བུ་གླིང་དམག་འཁྲུག་ཤོར་ནས་ཤི་ཡ་ཡོད་པ་རེད། ང་རང་གི་ལུས་ལ་ན་ཚ་ཐེབས་ནས་ཤི་ཡ་ཡོད་པ་རེད། བ། ང་རང་ལ་མི་གིས་རྡུང་རྡེག་བཏང་ནས་ཤི་འགྲོ་གི་ཡོད་པ་རེད། དེ་ནས་འདི་འདྲའི་གི་འཆི་བའི་གི་རྐྱེན་དེ་མང་པོ་ཡོད་རེད་ད། ཨ་ཙི་ང་ཡང་སང་ཉིན་ཤི་ས་རེད་ད། ཅིག་ཆགས་ནས་ཤི་གི་རེད་ད། འདི་གི་མི་ལ་དེ་ད་ལྟ་ང་རང་ད་ལྟ་སྡོད་པའི་གི་རིང་དེ་ལ་ཨ་ཙི་སྐྱེ་བ་ཕྱི་མ་ཕན་ཡག་གི་ཆོས་ཅིག་སྒྲུབ་གི་ཡིན་ད་བསམ་པའི་གི་བསམ་བློ་དེ་སྐྱེ་དགོས་ཀྱི་ཡོད་པ་རེད། འདི་འདྲའི་གི་འཆི་བ་མི་རྟག་པ་ཡིན་པའི་གི་བསམ་བློ་དེ་རྒྱུད་ལ་སྐྱེས་ན། ཁྱེད་རང་གིས་ག་རེ་སོང་ཆོས་སྒྲུབ་པའི་གི་བློ་དེ་སྐྱེ་ཐུབ་ཀྱི་རེད། ཆོས་ཉམས་ལེན་བྱེད་པའི་སྐྱེ་དུས་ཆོས་སྐྱེ་ཐུབ་ཀྱི་རེད། དཔེར་ན། ང་རང་ཚོ་དུར་ཁྲོད་ལ་འགྲོ་དང་། དུར་ཁྲོད་འདྲ་བོ་ལ་འགྲོ། སྨན་ཁང་འདྲ་བོ་ལ་འགྲོ་དུས་ཙམ་པ་ལ་མི་ན་བ་དང་ཤི་བ་དེ་མཐོང་དུས་ཙམ་པ་དང་ཕྱི་ནས། ཨོཾ་མ་ཎི་པདྨེ་ཕྲེང་སོ་སོ་ཡང་ཕྲེང་ང་འདྲ་བོ་ཅིག་བགྲང་ཡ་བྱས། དེ་ནས་ལུས་ཡིན་པ་ཡང་འདར་སིག་འདྲ་བོ་ཅིག་བརྒྱབ་ཡ་འདི་བྱེད་ཀྱི་འདུག་ག་རེ་བྱས་ནས་འཆི་བ་དེ་དངོས་སུ་མཐོང་བ་དང་། ན་བ་དེ་དངོས་སུ་མཐོང་བའི་གི་རིང་ལ། ཨ་ནི་བསམ་བློ་དེ་ལ་ཏོག་ཙམ་ཞེད་སྣང་སྐྲག་སྣང་སྐྱེ། ད་མཆོད་མེ་འདྲ་བོ་ཕུལ་ཀ་ན་སྐོར་ར་འདྲ་བོ་རྒྱག་པ་བྱེད་ཀྱི་རེད་བ། ད་འདི་ཚོ་མ་མཐོང་བའི་གི་རིང་དེ་ལ། འདི་ཚོ་ཧ་མ་གོ་བའི་གི་རིང་དེ་ལ་ག་རེ་སོང་། རྣམ་སྨིན་འགྲོ། ཨ་རག་འདྲ་བོ་འཐུང་། སྒབ་འདྲ་བོ་རྒྱག་ད་ལྷོད་ལྷོད་ཅིག་འདི་བསྡད་ཀྱི་རེད་བ། འདིའི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་འཆི་བ་མི་རྟག་པ་ཡིན་པ་དེ་ལ་བསམ་བློ་བཏང་ནས་བློ་ག་འདྲ་ཞིག་ལ་འདོགས་དགོས་ཀྱི་རེད་ལབ་དུས་ཙམ་པ་དེ་ལ། ང་རང་གི་ཚེ་དེ་རྟག་པར་འཛིན་པའི། ང་རང་གི་ཚེ་དེ་བརྟན་པོ་ཡིན་པར་འཛིན་པའི། ང་རང་གི་ཚེ་དེ་ཡག་པོ་ཡིན་པར་འཛིན་པའི་གི་བློ་དེ་ཕར་སྤངས་ནས། ང་རང་ཚེ་མི་རྟག་པ་རེད་འདུག་ད། འཆི་བའི་རྐྱེན་མང་པོ་རེད་འདུག་ད། ང་ཚོ་ག་དུས་ཤི་ཧ་གོ་གི་མི་འདུག་ད་བསམ་པའི་གི་ཆོས་སྒྲུབ་པའི་གི་བློ་ཅིག་སྐྱེས་ན། ཁྱོད་རང་གིས་ག་རེ་སོང་འཆི་བ་མི་རྟག་པ་དེ་ལ་བསམ་ནས་བློ་ལྡོག་གི་ཉམས་ལེན་དེ་ཆགས་ཀྱི་ཡོད་པ་རེད་ལ་ད། དཔེར་ན། ལྟ་དང་། ང་རང་ཚོ་གི། ང་རང་ཚོ་ཅིག་སྐྱེས་ནས་བྱས་ནས་ང་ཚོ་གི་བསམ་བློ་དེ་ལ་དཔེ་མི་སྲིད་ཀྱི་རྟག་འཛིན་ཤུགས་ཆེན་པོ་ཡོད་དུས་ད་ང་རང་སྐྱེས་ནས་བྱས་ནས་ག་རེ་ཆགས་ཀྱི་རེད། ད་དུང་ཡང་ང་ཡག་རུ་ཡག་རུ་ཆགས་འགྲོ། ང་ཚེ་རིང་དུ་རིང་དུ་ཆགས་འགྲོ་གི་ཡོད་པ་དང་། དེ་ནས་ང་རང་དཔེ་མི་སྲིད་ཀྱི་ཐང་པོ་དང་བདེ་བོ་ཡོད་པའི་གི་བསམ་བློ་དེ་སྐྱེས་འགྲོ་གི་འདུག་འདི་མ་རེད་བ། སྐྱེས་ནས་ངས་ད་གིན་ཞུས་ཡིན་པ། མི་རྟག་པ། ཚེ་མི་རྟག་པ་ཟེར་མཁན་དེ་ལ་རགས་པའི་མི་རྟག་པ་ཅིག་དང་ཕྲ་བའི་མི་རྟག་པ་ཟེར་མཁན་སྐད་ཆ་གཉིས་བཤད་ཀྱི་རེད་བ། རེད་བ། ད་ང་ཚོ་ག་རེ། ལོ་2་ཆགས། ལོ་5་ཆགས། ལོ་10 20་འདི་ནས་ཡར་ཡར་འགྲོ་བ་དེ་ད་ང་ཚོ་གི་གཟུགས་པོ་ཆེ་རུ་ཆེ་རུ་འགྲོ། གཟུགས་པོ་རྒྱག་ཏུ་རྒྱག་ཏུ་རྒྱག་ཏུ་འགྲོ། སྟོབས་ཆེ་རུ་ཆེ་རུ་མི་ཚིག་ཏུ་ཚུགས་ཏུ་འགྲོ་བ་དེ་ནི་ག་རེ་རེད། རགས་པའི་མི་རྟག་པ་རེད། ང་རང་ཚོ་དངོས་སུ་ང་རང་ཚོ་གི་ཡང་མཐོང་ཐུབ་ཀྱི་འདུག་ཁོ་འགྱུར་བ་འགྲོ་བ་དེ་མཐོང་ཐུབ་ཀྱི་འདུག་ཡིན་ན་ཡང་ང་རང་ཚོ་སྐྱེས་ནས་བྱས་ནས་ད་ག་ལེ་ག་ལེ་ང་རང་ཚོ་གི་ལུས་ཀྱི་ཨ་ནི་གཟུགས་ཀྱི་མིག་གི་དབང་པོ། རྣ་བའི་དབང་པོ། སྣ་ལྕེ་ལུས་ཡིད་ཀྱི་དབང་པོ་གི་གཟུགས་པོ་འདི་དག་ཐམས་ཅད་རེ་རེ་བྱས་ནས་ཕར་ཞིག་ནས་ཉམས་འགྲོ་གི་ཡོད་པ། ང་རང་ཚོ་འཆི་བ་དེ་ལ་ཐག་ཉེ་བོ། ཚེ་མི་རྟག་པ་ཤི་བ་དེ་ལ་དཔེ་མི་སྲིད་ཀྱི་ཨ་ནི་ག་རེ་སོང་ཐག་ཉེ་བོ་ཡིན་པའི་གི་ཨ་ནི་བློ་དེ་ང་ཚོ་གི་ཧ་གོ་ཐུབ་ཀྱི་མ་རེད། དཔེ་མི་སྲིད་ཀྱི་ཕྲ་བ་རེད། དོན་ངོ་མ་ལ་བསམ་བློ་བཏང་ན་ང་ཚོ་ད་ལྟ་ཡང་ཤི་འགྲོ་གི་ཡོད་རེད་ད། ང་ཚོ་ལུས་པོ་དེ་ཉམས་འགྲོ་གི་ཡོད་རེད་བ། ང་རང་ཚོ་རྒས་ཀྱི་རྒས་ཀྱི་འགྲོ་དེ་ཉམས་འགྲོ་གི་ཡོད་རེད། དེ་ཚོ་ཕྲ་བའི་མི་རྟག་པ་དེ་ང་ཚོ་ལ་དཔེ་མི་སྲིད་ཀྱི་ད་ང་ཚོ་རྟོགས་ཡ་དེ་དཔེ་ཧ་གོ་ཡ་དཀའ་ལས་ཁག་པོ་འདི་གི་མི་ལ་དེ་ནས། དཔེ་ང་ཚོ་ལ་རྟག་འཛིན་དེ་ཤུགས་ཆེན་པོ་ཡོད་པ་རེད། བ། འདི་འདྲ་གི་རྟག་འཛིན་གྱི་བློ་དེ་ཡིན་གཅིག་མིན་གཅིག་ཕར་འདོར་དགོས་ཀྱི་ཡོད་པ་རེད། སྤང་དགོས་ཀྱི་ཡོད་པ་རེད། མི་རྟག་པ་རེད་ད། ག་དུས་ཤིག་ཧ་གོ་གི་མི་འདུག་ད། འཆི་བའི་རྐྱེན་མང་པོ་འདུག་ད་བསམ་པའི་གི་བསམ་བློ་ཅིག་ཡིད་ལ་ཡོད་འདོད་པ་ཡིན་སོང་ན་ནི་གཟབ་གཟབ་བྱེད་ཀྱི་རེད། ག་རེ་གཟབ་གཟབ་བྱེད་རེད། ལུས་ཀྱི་སྒོ་ནས་གཟབ་གཟབ་བྱེད་ཀྱི་རེད། ངག་ཡིད་ཀྱི་སྒོ་ནས་གཟབ་གཟབ་བྱས་ནས་ཁྱེད་རང་གིས་ཨ་ནི་ག་རེ་སོང་ཅིག་འདི་ཕྱི་གཉིས་ལ་ཕན་པའི་གི་ཨ་ནི་ཆོས་ཕྱོགས་སུ་དེ་ལ་འགྲོ་ཐུབ་པའི་གི་ལས་ཀ་དེ་ལ་བརྩོན་གྱི་རེད། དེ་མིན་ན་ང་ཚོ་ཞེ་དྲག་ཞེ་དྲག་མི་རྟག་པ་ཟེར་མཁན་དེ་དང་འཆི་བ་ཟེར་མཁན་དེ་ད་དུང་ལོ་100་200་དེ་ཡག་གི་བསམ་བློ་དེ་བཞིན་འཁོར་འགྲོ་གི་རེད་བ། དེ་འདྲ་ཡིན་པ་ཡིན་སོང་ན་འདི་འགྲིག་གི་ཡོད་མ་རེད་ལ། བ། འདི་གི་འདི་ལ་བརྟེན་ནས་ཨོ་འཆི་བའི་ཕྱོགས་སུ་དེ་ལ་ཨ་ནི་ཕན་ཐོགས་པ་དེ་ཆོས་རང་རེད་མ་གཏོགས་ཨ་ནི་གཞན་པ་གིས་ཕན་ཐོགས་ཀྱི་མི་འདུག་ལ། དཔེར་ན་ག་རེ། སྲོག་གཅོད་ག་རེ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། ཨ་ནི་སྲོག་གཅོད་པ་ཡི་ཚོར་བ་ནི་བདག་ཉིད་གཅིག་པུས་མྱོང་བར་འགྱུར་ལ། ང་རང་ཤི་འགྲོ་བའི་གི་གནས་སྐབས་དེ་ལ། རྒྱུ་ནོར་ལོངས་སྤྱོད་དཔལ་འབྱོར་འདི་ག་དེ་སྤུངས་བཞག་དང་ཤི་བའི་གནས་སྐབས་དེ་ལ། ང་རང་གི་འདི་སྡུག་བསྔལ་དེ་འདི་གིས་སེལ་ཐུབ་ཀྱི་མ་རེད། སྤུན་ཀྱག་ལ་སོགས་པ་དཔེ་མི་སྲིད་ཀྱི་མི་ཕྱུག་པོ། གྲོགས་པོ་གྲོགས་མོ་མི་མང་པོ་སྟོབས་ཆེན་པོ་འདི་འདྲས་ཞིག་ཡོད་པ་ཡིན་སོང་ན་ཡང་། ཤི་བའི་འགྲོ་བའི་གནས་སྐབས་དེ་ལ་འདི་གི་ཨ་ནི་ག་རེ་ཤི་བའི་རིང་འདི་གི་སྡུག་བསྔལ་དེ་ང་རང་གཅིག་པུ་གིས་ཁྱེར་གྱི་རེད་མ་གཏོགས་པའི་གི་ངའི་སྤུན་ཀྱག་ལ་བགོ་བཤའ་རྒྱག་ཡོད་མ་རེད། ང་སྐྱེ་བ་ཕྱི་མ་ཁྱེར་གྱི་ཡིན་ལབ་ནས་འདི་བསམ་བློ་འདི་གི་ཡོད་མ་རེད། ཁྱོད་ལ་ཏོག་ཙམ་ང་ལ་འདི་སྡུག་བསྔལ་དཔེ་མང་པོ་འདུག་འདི་སྡུག་བསྔལ་ལས་ཏོག་ཙམ་ཁྱོད་ཁྱེར་རོགས་བྱེད་ལབ་ནས་ཡོད་མ་རེད་དེ། སུ་གང་ལ་ཡང་བགོ་བཤའ་རྒྱག་ཡོད་མ་རེད། ཤི་འགྲོ་བའི་གནས་སྐབས་དེ་ལ་སེམས་ཀྱི་སྣང་བ་དེ་ལ་ཞེད་སྣང་དང་སྐྲག་སྣང་འདྲ་མི་འདྲ་ཞིག་འཆར་ཡོང་གི་ཡོད་རེད་བ། འདི་ང་རང་གཅིག་པོ་གིས་མྱོང་ནས་འགྲོ་ཡ་རང་རེད་མ་གཏོགས་པའི་གི་སྤུན་ཀྱག་ལ་སྤྲད་ཡ་མི་འདུག་གྲོགས་པོ་གྲོགས་མོ་འདི་ཚོ་ལ་སྤྲད་ཡ་མི་འདུག་ཁང་པ་ནང་ལ་བཅོལ་བཞག་ཡ་མི་འདུག་པེ་ཤག་ནང་བཞིན་བེང་ནང་ལ་བཞག་ཡ་མི་འདུག་དེ། བ། ད་འདིའི་སྐབས་སུ་དེ་ལ་ཕན་ཐོགས་ཡ་དེ་ག་རེ་རེད་འདུག་ན་ཆོས་དེ་རེད། ག་རེ་ཆོས། ཨོ། ཁྱེད་རང་གསོན་པོ་ཡོད་པའི་གི་རིང་དེ་ལ་ཁྱེད་རང་གི་ཨོ་ཅིག་སོ་སོ་གི་ད་ཅིག་བླ་མའི་གི་སྐུ་མདུན་ནས་བ། བློ་ལྡོག་རྣམ་པ་བཞི་གི་ཉམས་ལེན་ཅིག་བྱས་ཡོད་པ་ན་ཡང་འདྲ། ཁྱེད་རང་གི་བླ་མའི་སྐུ་མདུན་ནས་ཅིག་སོ་སོ་གི་བླ་མའི་སྐུ་མདུན་ནས་སྐྱབས་འགྲོ་སེམས་བསྐྱེད་ལ་སོགས་པ་དང་ད་ཅིག་ཞི་གནས་སྒོམ་ཡ་ལ་སོགས་བྱང་ཆུབ་ཀྱི་སེམས་སྒོམ་ཡ་ལ་སོགས་སོ་སོ་གི་ཡི་དམ་གྱི་ལྷ་ལ་སོགས་པ་སྒོམ་དགོས་པ་ཡིན་སོང་ན་ནི། འདི་གི་ཉམས་ལེན་དེ་ང་ཚོ་གི་སེམས་ལ་འཁྱེར་འགྲོ་ཡ་དེ་འདི་རྐྱང་པ་རོ། ང་ཚོ་ཤི་འགྲོ་བའི་གནས་སྐབས་དེ་ལ་ད་ཅིག་བག་ཆགས། དགེ་བའི་ཕྱོགས་ཀྱི་བག་ཆགས་ཟེར་མཁན་ནི་ཀུན་གཞི་རྣམ་ཤེས་དེ་ལ་དགེ་བའི་ཕྱོགས་ཀྱི་བག་ཆགས་ཏོག་ཙམ་བཞག་ད་འདི་འཁྱེར་ཡ་རེད་མ་གཏོགས་གཞན་པ་གང་ཡང་འཁྱེར་ཡ་ཡོད་མ་རེད། འདི་ཡང་མེ་སྲེག་ནས་བཞག་བཞག་གི་རེད། མིག་དང་ཨམ་ཅོག་དང་འདི་ཚོ་སོ་སོ་གི་ལུས་པོ་ལ་ཡོད་དུ་རྒྱུ་གི་རྒྱན་ཆ་འདི་ཚོ་ཡང་གཡུག་ནས་རང་འགྲོ་ཡ་རེད་མ་གཏོགས་པའི་གི། དེ་ནས། མཉམ་དུ་དེ་ལ་འཁྱེར་ཡ་ཡོད་མ་རེད། མཉམ་དུ་དེ་ལ་འཁྱེར་ཡ་ག་རེ་འདུག་ལབ་དུས་ཙམ་པ་དེ་ལ་སེམས་ཀྱི་སྟེང་དེ་ལ་བག་ཆགས་ཅིག་ཡོད་རེད། དེའི་བག་ཆགས་དེ་ག་རེ་རེད་ལབ་དུས་ཙམ་པ་དེ་ལ་བཟང་ཕྱོགས་ཀྱི་བག་ཆགས་དེ་དགེ་བའི་བག་ཆགས་དེ་འཁྱེར་ཡ་རེད། ཡང་ན་མི་དགེ་བའི་བག་ཆགས་དེ་འཁྱེར་ཡ་རེད། ད་ཁྱོད་རང་གི་མི་དགེ་བའི་བག་ཆགས་མི་དགེ་བ་མང་པོ་ཞིག་བྱས་ཡོད་པ་ན་འདིའི་བག་ཆགས་དེ་ལ་བརྟེན་ནས་ཤི་འགྲོ་བའི་གནས་སྐབས་ལ་སྡུག་བསྔལ་སྤྲད་བྱས་ཏེ་འདི་འཁྱེར་འགྲོ་གི་རེད། ཁྱོད་རང་དགེ་བ་ཡག་པོ་ཅིག་བྱས་ཡོད་པ་ཡིན་ན་སེམས་ཀྱི་སྟེང་དེ་ལ་ཡོད་དུ་རྒྱུ་གི་ཨ་ནི་ག་རེ་སོང་དགེ་བའི་བག་ཆགས་དེ་ཡར་གསོས་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ང་ཚོ་ལ་ག་རེ་འཆི་བའི་གནས་སྐབས་དེ་ལ་ཨ་ནི་ཕན་ཐོགས་ཟེར་མཁན་དེ་ད་ཆོས་ཀྱི་ཕན་ཐོགས་པ་རེད་མ་གཏོགས་པའི་གི་ཨ་ནི་གཞན་པ་ང་ཚོ་ལ་ཕན་ཐོགས་ཡ་གང་ཡང་ཡོད་མ་རེད། ད་འཆི་བ་མི་རྟག་པ་དེ་ལ་བསམ་བློ་བཏང་ནས་ང་ཚོ་གིས་ག་རེ་ག་འདྲ་བྱས་ནས་བློ་ལྡོག་སྒོམ་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་ཨོ་ཧོ། བ། ཚེ་མི་རྟག་པ་རེད་འདུག་ད། འཆི་བའི་སྐབས་སུ་དེ་ལ་ཕན་ཡ་དེ་ཆོས་རྐྱང་རྐྱང་རེད་འདུག་མ་གཏོགས་པའི་གི་ཆོས་མ་ཡིན་པའི་གི་གཉེན་ཉེ་དུ་ལ་སོགས་པ་དེ་ལ་ཨོ་ཅིག་ཞེན་པ། ཆགས་པ། རྒྱུ་ནོར་དཔལ་འབྱོར་ལོངས་སྤྱོད་ལ་སོགས་པ་དེ་ཞེན་པ་དང་ཆགས་པ་ཡོད་འདུག་པ་ན་འདི་གི་ཆོས་ལ་ཕན་གྱི་ཤི་བའི་གནས་སྐབས་དེ་ལ་ཕན་གྱི་མི་འདུག་ད། ད་འདི་འདྲའི་གི་རྒྱུ་ནོར་ལོངས་སྤྱོད་དཔལ་འབྱོར་ལ་སོགས་པ་དང་གཉེན་ཉེ་དུ་གྲོགས་པོ་ལ་སོགས་པ་དེ་ལ་ཞེན་པ་དང་ཆགས་པ་བྱས་ན། ད་འདི་འགྲིག་གི་མི་འདུག་ད་བསམ་པའི་གི་འདི་འདྲའི་གི་བློ་དེ་ཕར་སྤངས་ནས། འདི་འདྲའི་གི་བློ་དེ་ཕར་བསྐྱུར་ནས་འདི་འདྲའི་གི་བློ་དེ་ཕར་དོར་ནས། ད་ཆོས་རང་རེད་འདུག་ཕན་ཡ་དེ་བསམ་བློ་བཏང་ནས་ཆོས་བྱས་པ་ཡིན་སོང་ན་ནི་འཆི་བ་མི་རྟག་པ་དེ་ལ་སེམས་བློ་བཏང་ནས་བློ་ལྡོག་གི་ཉམས་ལེན་དེ་འདི་འདྲ་ཞིག་ནས་ཆགས་ཀྱི་ཡོད་པ་རེད་ལ། བ། ཨ་ནི་དེ་མ་ཡིན་པའི་གི་དེ་ནི་ང་ཚོ་ག་རེ་སོང་ཨོ་རྟག་པ་བརྟན་པོ་རེད་བསམ་ནས་དེ་ནི་ཞེན་པ་དང་དེ་ནི་ང་རང་གི་སྤུན་ཀྱག་དེ་ལ་ཞེན་པ་རྒྱུ་ནོར་ལོངས་སྤྱོད་ལ་ཞེན་པ་བྱས་ཟེར་ན་ད་དུང་ང་རང་ཚོ་ལ་སྡུག་བསྔལ་སྤྲད་ཀྱི་རེད་མ་གཏོགས་པའི་གི་བདེ་བ་ཅིག་སྤྲད་ཀྱི་མ་རེད། རོ། དེ་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་ཨ་ནི་ག་རེ་སོང་། འཆི་བ་མི་རྟག་པ་དེ་ལ་བསམ་བློ་བཏང་ནས་དེ་ནི་ང་ཚོ་གི་བློ་ལྡོག་གི་ཉམས་ལེན་དེ་ད་བྱེད་དགོས་པ་རེད་ལ་བ། དེ་ནས་ད་གསུམ་པ་དེ་ག་རེ། ད་ཨོ། ལས་རྒྱུ་འབྲས་ཀྱི་སྐོར་དེ་ལས་རྒྱུ་འབྲས་དེ་ལ་བསམ་བློ་བཏང་ནས་བློ་ལྡོག་གི་ཉམས་ལེན་ག་འདྲ་བྱས་ནས་ཆགས་ཀྱི་རེད་ལབ་པ་ཡིན་སོང་ན་ནི། འཆི་བ་ད་མི་རྟག་པ་རེད་འདུག་སྟེ། ཨ་ཙི། ག་དུས་ཤི་ཧ་གོ་གི་མ་རེད་དེ་ཡིན་ན་ཡང་། འདི་རྒྱུ་མཚན་ལ་བསམ་བློ་བཏང་ད་ང་ལས་བཟང་པོ་ཅིག་བསགས་དགོས་ཀྱི་ན་ད་ལས་ངན་པ་ཅིག་བསགས་དགོས་ན་འདི་ང་ཚོ་བསམ་བློ་བཏང་དགོས་ཡ་རོ་ག་རེ་བྱས་ནས། ང་ཡང་ན་ནི་ཏིས་ཅིག་ལ་ཤི་འགྲོ་ས་རེད། ཡང་ན་ནི་དགོང་དག་ཤི་གི་རེད། ཡང་ན་ནི་སང་ཉིན་ཤི་གི་རེད། འདི་ང་ཧ་གོ་གི་མི་འདུག་ཧ་མ་གོ་ན་ངེད་ཀྱིས་ད་ལྟ་ལས་ག་རེ་བྱེད་ཀྱི་འདུག་འདི་ང་ཚོ་གིས་བརྟག་དཔྱད་བཏང་དགོས་གལ་ཆེན་པོ་རོ། བ། ཏིས་བྱས་ན་ཤི་ན་ག་རེ་བྱེད་ཀྱི་ཡིན། དེ་རིང་དགོང་དག་ཤི་ན་ག་རེ་བྱེད་ཀྱི་ཡིན། ཚེ་ནི་མི་རྟག་པ་རེད་འདུག་འཆི་བའི་རྐྱེན་ནི་མང་པོ་རེད་འདུག་ག་དུས་ཤི་ནས་ཧ་གོ་གི་མི་འདུག་ད་ད་ལྟ་ངེད་ཀྱིས་ག་རེ། ལུས་ཀྱི་སྒོ་ནས་ལས་ཀ་ག་རེ་བྱེད་ཀྱི་འདུག་ངག་གི་སྒོ་ནས་ལས་ཀ་ག་རེ་བྱེད་ཀྱི་འདུག་ཡིད་ཀྱི་སྒོ་ནས་ལས་ཀ་ག་རེ་བྱེད་ཀྱི་འདུག་ཨོ་འདི་ཚོ་གི་ལས་ཀ་དེ་ལ་ང་རང་ང་རང་གིས་བསམ་བློ་བཏང་ནས་ཡག་པོ་ལ་འགྲོ་གི་འདུག་འགྲོ་གི་མི་འདུག་ཆོས་ཕྱོགས་དེ་ལ་འགྲོ་གི་འདུག་འགྲོ་གི་མི་འདུག་ཆོས་དང་མཐུན་གྱི་འདུག་མཐུན་གྱི་མི་འདུག་འདི་ཡག་པོ་བསམ་བློ་བཏང་དགོས་ཀྱི་ཡོད་པ་རེད་ལ། རོ། ད་འདི་འདྲ་ཡིན་དུས་ཙམ་པ་དེ་ལ་དེ་ང་ཚོ་གིས་ག་རེ་ཟེར་ལས་རྒྱུ་འབྲས་དེ་ལ་བསམ་བློ་བཏང་ནས་བློ་ལྡོག་དགོས་ཀྱི་ཡོད་རེད་ད། ད་ལས་རྒྱུ་འབྲས་དེ་ལ་བསམ་བློ་བཏང་ནས་བློ་ག་འདྲ་ཞིག་ལྡོག་དགོས་ཀྱི་རེད་ལབ་དུས་ཙམ་པ་དེ་ལ། ལས་དགེ་བ་བྱས་པ་ཡིན་སོང་ན་ནི་འབྲས་བུ་བདེ་བ་འབྱུང་གི་ཡོད་པ་དེ་ལ་ཡིད་ཆེས་བརྟན་པོ་ཞིག་སྐྱེ་དགོས་ཀྱི་ཡོད་པ་རེད། རོ། ལས་མི་དགེ་བ་བྱས་པ་དེ་ལ་བརྟེན་ནས་ཨ་ནི་ག་རེ་འབྲས་བུ་སྡུག་བསྔལ་འབྱུང་གི་ཡོད་པ་དེ་ལ་ཡང་ཡིད་ཆེས་བརྟན་པོ་ཞིག་སྐྱེ་དགོས་ཀྱི་ཡོད་པ་རེད། ད་ང་རང་གིས་བསམ་བློ་བཏང་སྟངས་དེ་ལ་ཨོ་ཧོ་ལས་བཟང་པོ་ཅིག་བྱས་པ་ཡིན་སོང་ན་འདི་གི་འབྲས་བུ་དེ་བཟང་པོ་ཅིག་ཐོབ་ཀྱི་ཡོད་རེད་ད་བསམ་པའི་གི་ཡིད་ཆེས་བརྟན་པོ་ཅིག་སྐྱེས་ན། ཁྱོད་རང་གིས་ག་རེ་སོང་ལས་བསགས་པ་དེ་ལ་བརྟེན་ནས་ཨ་ནི་ཏན་ཏན་ཏིག་ཏིག་ལུས་ཀྱི་སྒོ་ནས་ཅིག་ལས་བསགས་ཀྱི་ཡོད་པ་ཡིན་སོང་ན་རེད། ངག་གི་སྒོ་ནས་སྐོར་ར་ཅིག་ཁ་འདོན་བྱེད་ཀྱི་ཡོད་པ་ཡིན་སོང་ན་རེད། ལུས་ཀྱི་སྒོ་ནས་ཨ་ནི་ཕྱག་འཚལ་ཡ་དང་སྐོར་ར་རྒྱག་ཡ། ཨ་ནི་ངག་ཡིད་ཀྱི་སྒོ་ནས་ག་རེ་བྱང་ཆུབ་ཀྱི་སེམས་སྒོམ་ཡ་ལ་སོགས་གང་དང་གང་བྱས་པ་ཡིན་སོང་ན་འདི་གི་འབྲས་བུ་དེ་ཁྱོད་རང་ལ་100%ཨ་ནི་བདེ་ཆེན་ཉིད་ལ་ཕན་པའི་ག་ནི་ག་རེ་སོང་བདེ་བ་ཞིག་བསྐྲུན་གྱི་ཡོད་པ་རེད་ལ། འདི་ལ་ཡིད་ཆེས་དགོས་ཀྱི་རེད་ད། འདི་ལ་ག་རེ་སོང་འདི་འདྲས་ཅིག་བསགས་ཀྱི་ཡིན་ད་བསམ་གྱི་དམ་བཅའ་བརྟན་པོ་དགོས་ཀྱི་རེད་ད། ད་ལས་རྒྱུ་འབྲས་དེ་ལ་ཡིད་ཆེས་དེ་དང་ལས་རྒྱུ་འབྲས་དེ་ལ་ཨ་ནི་ག་རེ་སོ་སོ་གི་ཨ་ནི་ཅིག་དམ་བཅའ་དེ་ཁོ་རང་མེད་པ་ཡིན་སོང་ན་ནི་དེ་ག་རེ་ཆགས་ཀྱི་རེད། དེ་ལས་འདྲ་མི་འདྲ་བསགས། ལས་འདི་གི་ཨ་ནི་ལས་དང་ཉོན་མོངས་པའི་གི་ཨ་ནི་ཀུན་ནས་བསླངས་ནས་དེ་ནས་ཅིག་འཁོར་བ་དེ་ལ་སྐྱེ་བ་བླངས། ཡང་བསྐྱར་འཁོར་བ་དེ་ལ་ག་དུས་ཡིན་ན་མ་སྐྱིད་པ་རྐྱང་རྐྱང་། འཁྲུག་པ་རྐྱང་རྐྱང་རྒྱབ། ཞེ་སྡང་དང་ཕྲག་དོག་རྐྱང་རྐྱང་བྱས། ཞེ་སྡང་དང་ཕྲག་དོག་དང་འཁྲུག་པ་ལ་སོགས་ཨ་ནི་སྐྱེ་བའི་སྡུག་བསྔལ་རྒ་བའི་ན་བའི་སྡུག་བསྔལ་དེ་སླེབས་ཡོང་དུས་ད་སེམས་པ་མ་སྐྱིད་པོ་ཆགས་ཀྱི་འདུག་ཨོ་ད་འདི་སེམས་པ་མ་སྐྱིད་པོ་ཆགས་ཡ་དེ་ཚོ་ཐམས་ཅད་ག་རེ་རེད། སོ་སོ་གི་ག་རེ་ལས་དང་ཉོན་མོངས་པའི་གི་ཀུན་ནས་བསླངས་པ་དེ་ལ་བརྟེན་ནས་བྱུང་བ་རེད། འདི་ལས་འབྲས་ཀྱི་རྣམ་གཞག་ཧ་མ་གོ་བའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་ལ་འདི་ལས་དེ་བསགས་ཡོང་གི་ཡོད་རེད་བ། འདིའི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་ལས་འབྲས་དེ་ལ་ཡིན་གཅིག་མིན་གཅིག་ཡིད་ཆེས་བརྟན་པོ་ཞིག་སྐྱེ་དགོས་ཀྱི་རེད་ད། ད་ལས་རྒྱུ་འབྲས་དེ་ལ་བསམ་བློ་བཏང་ནས་ག་འདྲ་བྱས་ནས་བློ་ལྡོག་གི་ཉམས་ལེན་བྱེད་དགོས་རེད། བློ་ལྡོག་ག་འདྲ་བྱས་ནས་ཆགས་ཀྱི་རེད་ལབ་དུས་ཙམ་པ་དེ་ལ་ཨོ། ལས་དགེ་བ་བྱས་ན་འབྲས་བུ་ཨོ་ད་བདེ་བ་ཅིག་འབྱུང་གི་ཡོད་ན་མེད་ན་བསམ་པའི་གི་བློ་དེ་ཕར་སྤང་དགོས་ཀྱི་ཡོད་པ་རེད་ལ། རེད་སོང་། ད་ང་ཚོ་གིས་ག་རེ་ལས་དགེ་བ་ཅིག་བྱས་ནས་དེ་ནས་ཨོ་ད་འབྲས་བུ་ད་བདེ་བ་འབྱུང་ས་མ་རེད་ད། ད་དེ་ལས་ཁོ་རང་སྨིན་གྱི་མི་འདུག་ལས་ཀྱི་རྣམ་སྨིན་གྱི་འབྲས་བུ་ཁོ་རང་མཐོང་གི་མི་འདུག་སྨིན་གྱི་མི་འདུག་བསམ་པའི་གི་བསམ་བློ་བཏང་སྟངས་དེ་ཕར་སྤངས་ནས། ལས་འབྲས་དེ་ལ་ཡིད་ཆེས་སྐྱེས་ན་འདི་ཡིད་ཆེས་ཡག་དང་བརྟན་པོ་ཞིག་སྐྱེ་ཐུབ་པ་ཡིན་སོང་ན་ནི་འདི་ག་རེ་ཆགས་ཀྱི་རེད་ལབ་དུས་ཙམ་པ་དེ་ལ་བློ་ལྡོག་གི་ཉམས་ལེན་ཆགས་ཀྱི་ཡོད་པ་རེད་ལ། བ། ད་འདི་འདྲའི་གི་ལས་ཟེར་མཁན་དེ་ག་རེ་རེད་ལབ་དུས་ད་ལས་ཟེར་མཁན་དེ་ག་རེ། ད་ང་ཚོ་གི་བསམ་པ་དང་སེམས་ནས་བསགས་པའི་གི་ལས་གཅིག་དང་སེམས་ཀྱི་ཀུན་ནས་ན་སེམས་ནང་ལ་ལས་བསགས་ཡ་ཡོད་རེད་བ། སེམས་ཀྱི་ནང་དེ་ལ་ག་རེ་ལས་བཟང་པོ་བསགས་ཡ་ཡོད་པ་རེད། ལས་ངན་པ་བསགས་ཡ་ཡོད་པ་རེད། སེམས་ཀྱི་ནང་ལ་ཁོ་རང་ལ་བྱང་ཆུབ་ཀྱི་སེམས་དང་ཨོ་སྐྱབས་འགྲོ་སེམས་བསྐྱེད་སྒོམ་ཡ་ལ་སོགས་པ་ཡིན་ན་ལས་བཟང་པོ་རེད། ད་སེམས་ཀྱི་ནང་དེ་ལ་ཞེ་སྡང་ཁོང་ཁྲོ་དང་མི་ལ་ཀྱག་ཀྱག་བྱེད་ཀྱི་ཡིན་དང་ཨོ་མི་ལ་ཕར་བཅོམ་གྱི་ཡིན་བསམ་པ་དང་མི་ལ་ཕྲག་དོག་བྱེད་ཡ་ལ་སོགས་པ་དང་ཨོ་འདི་འདྲ་གི་བསམ་བློ་བཏང་ན་སེམས་ཀྱི་ངང་དེ་ལ་ག་རེ་སོང་ལས་སྡུག་ཅག་བསགས་ཀྱི་ཡོད་པ་རེད་ལ། དེ་ནས་སེམས་ཀྱི་ཀུན་ནས་བསླངས་པའི་གི་སེམས་ཀྱི་ནང་དེ་ལ་འདི་ལས་བྱེད་ཡ་གི་ཨ་ནི་བསམ་བློ་གི་ཀུན་ནས་བསླངས་ཚར་ན་ཨ་ནི་ལུས་ཀྱི་སྒོ་ནས་མི་ལ་བསད་ཡ་བཅོམ་ཡ་རྡུང་ཡ་ལ་སོགས་པ་དེ་ཆགས་འགྲོ་བ་དེ་ཚོ་ག་རེ་ཐམས་ཅད་ལ་ལུས་ཀྱི་ལས་བསགས་ས་རེད། ད་ལུས་ཀྱི་སྒོ་ནས་ཡང་ད་ལས་བཟང་པོ་བསགས་ཡ་དང་ཨ་ནི་ལས་ངན་པ་བསགས་ཡ་དེ་འདྲ་བྱས་ནས་ཡོང་ཐུབ་ཀྱི་ཡོད་པ་རེད། ད་འདི་ཚོ་གི་འབྲས་བུ་ཟེར་མཁན་དེ་ག་རེ། ལུས་ཀྱི་སྒོ་ནས་དགེ་བ་ཆུང་ཆུང་ཞིག་བྱས་པ་ཡིན་ཟེར་ན་འདི་གི་འབྲས་བུ་བདེ་བ་དེ་ད་མི་ཚེ་རྒྱ་ཆེན་པོ་འཕེལ་ཡ་ཡོད་པ་རེད། ལུས་ཀྱི་སྒོ་ནས་ཨ་ནི་མི་དགེ་བ་ཆུང་ཆུང་ཞིག་བསགས་པ་ཡིན་ཟེར་ན་འདི་གི་ཨ་ནི་ག་རེ་སོང་འབྲས་བུ་སྡུག་བསྔལ་ཟེར་མཁན་དེ་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་འཕེལ་ཡ་ཡོད་པ་རེད། འདི་ཚོ་དེ་ལ་ང་ཚོ་ཡིད་ཆེས་བརྟན་པོ་མ་སྐྱེ་དགོས་ཀྱི་ཡོད་པ་རེད་ལ། འདི་ལ་ང་ཚོ་གི་ག་རེ་སོང་ཨོ་ཅེ་སངས་རྒྱས་ཀྱི་གསུང་ཡིན་པ། ལས་འབྲས་དེ་ཨ་ནི་ག་རེ་སོང་ལས་འབྲས་དེ་བསླུ་བ་མེད་པ། དཔེར་ན་ང་ཚོ་འདི་གསུང་གི་ཡོད་ར། ཉི་ཟླ་ནམ་མཁའ་མཐའ་ལ་ལྷུང་སྲིད། ལས་འབྲས་ནམ་ཡང་བསླུ་མི་སྲིད་ལ། རླུང་ཡང་ཞགས་པས་འཆིང་སྲིད་ལ། རླུང་འདི་ཚོ་ག་རེ་ལྷགས་པ་འདི་ཚོ་ང་ཚོ་གི་འདི་འདྲའི་སྐུད་པ་འདི་གི་ད་བསྡམ་ཐུབ་ཀྱི་མ་རེད་བ། ཉི་མ་དང་ཟླ་བ་ཚང་ས་ལ་ད་ཟག་གི་མ་རེད་བ། ཡིན་ན་འདི་ཚོ་ཟག་སྲིད་ཀྱི་རེད་ད། ལས་འབྲས་ཟེར་ནས་ག་དུས་ཡང་བསླུ་གི་མ་རེད་ད་ལ་ད། ཁྱོད་རང་གིས་ལས་ཅིག་བསགས་ན་100%འདིའི་འབྲས་བུ་མྱོང་གི་རེད། ད་ལྟ་མ་མྱོང་ན་ཡང་རྗེས་མ་མྱོང་། རྗེས་མ་མ་མྱོང་ཡང་སྐྱེ་བ་ཕྱི་མ། སྐྱེ་བ་ཕྱི་མ་སྐྱེ་བ་ཕྱི་མ་འདི་འདྲ་ཅིག་ཏན་ཏན་ཏིག་ཏིག་ཁྱོད་རང་ལ་ག་རེ་སོང་ལས་འབྲས་དེ་མྱོང་གི་ཡོད་པ་རེད་ལ། ད་འདི་འདྲ་གི་ལས་ཀྱི་འབྲས་བུ་དེ་ལ་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ་དེ་ནི་རྒྱུ་མཐུན་གྱི་འབྲས་བུ་དང་རྣམ་སྨིན་གྱི་འབྲས་བུ་དང་དབང་གི་འབྲས་བུ་ལ་རྣམ་པ་གསུམ་དེ་འདྲ་བྱས་ནས་བཤད་ཀྱི་རེད། ལས་འབྲས་ལ་བཞག་སྟངས་མང་པོ་ཡོད་རེད། ད་རྒྱུ་མཐུན་གྱི་འབྲས་བུ་ཟེར་ཡས་ནི་ག་རེ་རེད་ལབ་དུས་ཙམ་པ་དེ་ལ་སོ་སོ་གི་ལས་ག་རེ་བྱས་པ་ཨ་ནི་སྐྱེ་བ་ཕྱི་མ་ཡིན་པ་ཡིན་ཟེར་ན་འདི་ལས་དང་འདྲ་བོ་ཞིག་ཨ་ནི་ག་རེ་སོང་བྱེད་ཡ་དེ་ལ་དད་པ་སྐྱེས་པ་མོས་པ་སྐྱེས་པ་རོ། དེ་ལ་ག་རེ་སོང་ང་ཚོ་གི་སྤྱོད་པ་རྒྱུ་མཐུན་ལབ་ཡོད། ད་ངེད་ཀྱི་ཚེ་འདི་ལ་ག་རེ་ལས་བསགས་ཀྱི་རེད་ལབ་དུས་ཙམ་པ་དེ་ལ་ང་ཡི་སྲོག་གཅོད། མི་ལ་རྡུང་། ཁྱི་བསད་བྱ་བསད་ར་བསད་འདི་འདྲ་གི་མི་དགེ་བའི་ལས་བྱས་པ་ཡིན་སོང་ན་ནི། སྐྱེ་བ་ཕྱི་ད་འདི་མི་དགེ་བ་བྱས་པ་དེ་གིས་ང་ཚོ་གི་སེམས་དེ་ལ་བག་ཆགས་ཅིག་བཞག་གི་རེད། སྤྱིར་བཏང་ང་ཚོ་གི་སེམས་དེ་ལ་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ། ཅིག་འཁོར་བའི་གི་ལས་ཀྱི་བག་ཆགས་བཞག་ས་ཅིག་དང་། མྱ་ངན་མྱང་འདས་ཀྱི་ལས་ཀྱི་བག་ཆགས་བཞག་ས་ལ་རྣམ་པ་གཉིས་ཕྱེ་གི་རེད། རེད་བ། དཔེར་ན། ཅིག་ཁྱེད་རང་གིས་མྱང་འདས་ཀྱི་འབྲས་བུ་ཐོབ་པར་བྱེད་པའི་གི་ཨ་ནི་རྒྱུ། སྦྱིན་སོགས་ཕར་ཕྱིན་སྤྱོད་ཡ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་སྒོམ་ཡ་ལ་སོགས་པ་འདི་འདྲའི་གི་ཨ་ནི་དགེ་བའི་བག་ཆགས་བཞག་ས་ཅིག་དང་། མི་དགེ་བའི་གི་བག་ཆགས་བཞག་ས་ལ་ནི་ཨ་ནི་ཀུན་གཞི་རྣམ་ཤེས་དང་ཀུན་གཞི་ཡེ་ཤེས་ལ་རྣམ་པ་གཉིས་ཕྱེ་གི་རེད། ད་ཀུན་གཞི་རྣམ་ཤེས་ཀྱི་སྒང་དེ་ལ་ང་རང་གིས་མི་དགེ་བ་གང་གང་བྱས་བཞག་པ་ཡིན་ན་འདིའི་སྒང་དེ་ལ་དེ་ནི་བག་ཆགས་རོ་རེ་ཆགས་ཀྱི་རེད། ད་འདིའི་བག་ཆགས་དེ་ཡང་དགེ་བའི་གི་སྟོབས་དེ་ལ་བརྟེན་ནས་འདིའི་བག་ཆགས་ཀྱི་རྐྱེན་བྱེད་པའི་གི་སྟོབས་དེ་ལ་བརྟེན་ནས་སྐྱེ་བ་ཕྱི་མ་ཡིན་ཚུལ་ན་ཡང་ཁྱོད་རང་དེ་ག་རང་གི་ཨ་ནི་ལས་ལ་ཕར་ག་རེ་སོང་ཁྲིད་འགྲོ་གི་ཡོད་པ་རེད་ལ། རེད་སོང་། དཔེར་ན་ང་ཡིས་ད་ལྟ་ང་སྲོག་གཅོད་མཁན་འདྲ་བོ་ཅིག་བྱས་པ་ཡིན་ཚུལ་ན་ནི་འདི་གི་བག་ཆགས་ཀྱིས་ཀུན་ནས་བསླངས་ནས་ང་ཡི་སང་ཉིན་གནངས་ཉིན་ཟླ་བ་གཅིག་གཉིས་རྗེས་ལ་ཡང་སྲོག་གཅོད་ཡ་གི་ལས་ཀ་དེ་ལ་དགའ་ཡ་འགྲོ། ཨ་ནི་ལོ་རྗེས་མ་སྐྱེ་བ་ཕྱི་མ་ཡིན་ཚུལ་ན་ཡང་ང་རང་རང་བཞིན་མེད་པའི་སྲོག་གཅོད་པའི་གི་ཨ་ནི་ག་རེ་སོང་ལས་ཀ་དེ་ལ་སུ་གང་ཅིག་ཀྱང་བསྐུལ་མ་དགོས་པ་བྱས་ནས་ངམ་ངམ་ཤུགས་ཤུགས་ཀྱིས་ཨ་ནི་ག་རེ་སོང་འགྲོ་ཡ་ལ་སོགས་པ་དེ་འདྲ་ཞིག་ཡོང་གི་ཡོད་པ་རེད་ལ། དེ་འདི་འདྲ་ལ་ག་རེ་ལབ་དུས་ཙམ་པ་དེ་ལ་སྤྱོད་པ་རྒྱུ་མཐུན་གྱི་འབྲས་བུ་ལབ་ནས་བསགས་ཡ་དེ་འདྲ་ཞིག་ཡོང་གི་ཡོད་པ་རེད། ད་ཨ་ནི་ད་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ལབ་དུས་ཙམ་པ་དེ་ལ་དཔེར་ན་ང་གིས་ཚེ་འདི་ལ་མི་གཅིག་བསད་བཞག་པ་ཡིན་སོང་ན་ནི། མི་བསད་པའི་གི་འབྲས་བུ་དེ་ང་ལ་མྱོང་གི་རེད། ག་འདྲ་བྱས་ནས་མྱོང་གི་རེད་ལབ་དུས་ཙམ་པ་དེ་ལ་ང་རང་གིས་ཡང་ན་ནི་ང་ཚེ་འདི་ལ་ཁོ་རང་ང་རང་མི་གིས་ང་ལ་བསད་བཞག་གི་རེད། ཡང་ན་ནི་ང་རང་ཅིག་ལོ་ཡར་མ་ལོན་པ་ཤི་བའི་གི་དུས་ཚོད་མ་སླེབས་པའི་སྔོན་ལ་ཁོ་རང་ང་རང་འདི་ག་ཚོད་ཕར་ཤི་འགྲོ་ཡ་ལ་སོགས་པ། མྱོང་བ་རྒྱུ་མཐུན་གྱི་འབྲས་བུ་ར་སྲོག་གཅོད་པའི་གི་ཨ་ནི་ག་རེ་སོང་འབྲས་བུ་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་འདྲ་ཞིག་མྱོང་གི་ཡོད་པ་རེད་ལ། འདི་ཚོ་ཐམས་ཅད་ག་རེ་གི་སྟོབས་དེ་ལ་བརྟེན་ནས་ལེན་གྱི་ཡོད་ལབ་དུས་ཙམ་པ་དེ་ལ་ང་ཚོ་གི་ཀུན་གཞི་གི་རྣམ་ཤེས་དེ་ལ་ལས་ངན་པ་བསགས་པའི་གི་ནི་བག་ཆགས་དེ་ཞིག་ཡོད་པ་བྱས། འདི་ཡི་བག་ཆགས་ཀྱི་ནུས་པ་དེ་ཡར་རྐྱེན་ཅིག་འཕྲད་པ་དེ་ལ་བརྟེན་ནས་འདི་གི་སྟོབས་དེ་ལ་བརྟེན་ནས་ཨ་ནི་ང་ཚོ་རང་བཞིན་མེད་པ་འདི་གི་རྣམ་སྨིན་འབྲས་བུ་མྱོང་ཡ་དེ་ཡོང་གི་ཡོད་པ་རེད་ལ། རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་ལ་ལས་བཟང་ངན་ག་རེ་ཅིག་བྱེད་ཀྱི་ཡོད་པ་ཡིན་སོང་ན་ཡང་འདི་གི་རྣམ་སྨིན་གྱི་འབྲས་བུ་མྱོང་ཡ་ཡོད་པ། འདི་གི་རྒྱུ་མཐུན་གྱི་འབྲས་བུ་མྱོང་ཡ་ཡོད་པ། འདིའི་དབང་གི་འབྲས་བུ་ལ་སོགས་པ་མྱོང་ཡ་ཨ་ནི་འབྲས་བུ་100%་མྱོང་འགྲོ་གི་ཡོད་པ་རེད། ད་མཚམས་མཚམས་ག་རེ་ཡོང་གི་ཡོད་རེད་ལབ་དུས་ད་དབང་གི་འབྲས་བུ་ཟེར་མཁན་ཡང་ང་ཚོ་སྐད་ཤེས། མཚམས་མཚམས་ག་རེ་ཡོད་རེད་ལབ་དུས་ཙམ་པ་ད་ང་རང་དཔེ་མི་སྲིད་དགེ་བ་ཤུགས་ཆེན་པོ་བྱེད་མཁན་བྱས། ང་རང་ག་དུས་ཡིན་ན་ཆོས་ཉམས་ལེན་བྱེད་མཁན། རེད་བ། ང་རང་ག་དུས་ཡིན་སོང་ན་ཡང་དཔེ་ཅིག་བླ་མ་ལ་དད་པ་ཡོད་པ། སངས་རྒྱས་ལ་དད་པ་ཡོད་པ། སངས་རྒྱས་ཀྱི་གསུང་དེ་ལ་ཡིད་ཆེས་ཡོད་པ། ལས་འབྲས་དེ་ལ་ཡིད་ཆེས་ཡོད་པ། ང་ཚོ་ཆོས་དེ་ལ་དད་པ་གཙང་མ་ཅིག་ཡོད་དུས། དེ་ནི་ག་དུས་ཡིན་པ་ཡིན་ན་ཆོས་ཡག་པོ་བྱེད་མཁན་གང་ཟག་ཡིན་པ་ཡིན་ན་ཁོ་རང་བསོད་ནམས་དང་དབང་སྣང་རྒྱ་ཆེན་པོ་ཡོད་དུས་ཙམ་པ་དེ་ལ། ཁོ་གིས་མཚམས་མཚམས་ཅིག་མི་དགེ་བ་བྱེད་ཀྱི་ཡོད་པ་ན། ལས་ཀྱི་རྣམ་སྨིན་གྱི་འབྲས་བུ་ཟེར་མཁན་དེ་ཁོ་ལ་མ་སྨིན་ནས། ཡང་ན་ཁོ་རང་གི་སྤུན་ཀྱག་ཁོ་རང་གི་གཉེན་ཉེ་དུ་ལ་སོགས་པ་སུ་ཅིག་དབང་ཐང་མེད་པ་དབང་ཐང་ཆུང་ཆུང་བསོད་ནམས་ཆུང་ཆུང་ཡོད་ན་དེ་ལ་སྨིན་འགྲོ་ཡ་ཡོང་གི་ཡོད་པ་རེད། རྣམ་སྨིན་གྱི་འབྲས་བུ་དེ་ཕར་བསྒྱུར་ནས་དེ་འདྲ་བྱས་སྨིན་འགྲོ་གི་ཡོད་པ་རེད། ད་མཚམས་མཚམས་ག་རེ་ཡོང་གི་རེད་ལབ་དུས་ཙམ་པ་དེ་ལ་མཚམས་མཚམས་ཨོ་ཅིག་སོ་སོ་ག་རེ་སོང་པས་ད་བསོད་ནམས་ཆེན་པོ་དབང་ཐང་ཆེན་པོ་ཡོད་དུས་ཙམ་པ་དེ་ལ་མཚམས་མཚམས་མི་དགེ་བའི་ལས་ཅིག་ད་བག་མེད་པའི་དབང་གིས་མི་དགེ་བའི་ལས་ཅིག་ཨ་ནི་ལ་ཅིག་བྱས་པ་ཡིན་ཟེར་ན་འདི་གི་འབྲས་བུ་དེ་ཡང་ང་རང་ཚོ་ལ་མ་སྨིན་ནས་སུ་ལ་སྨིན་གྱི་རེད་ལབ་དུས་ཙམ་པ་དེ་ལ་ས་ཆ་འདི་ཚོ་དེ་ལ་ཡང་ཨ་ནི་ལས་འབྲས་ཀྱིས་སྨིན་འགྲོ་ཡ་དེ་འདྲ་ཡོང་གི་ཡོད་པ་རེད། དཔེར་ན། མི་ཆ་ཚང་གི་ཞིང་ཁ་ད་འདི་འདྲི་གི་ས་ཆ་གོ་སྐོར་གཅིག་གི་ནང་ལ་མི་གི་ཞིང་ཁ་དེ་ཁོང་གི་ཞིང་ཁ་དེ་ལ་བཏབ། ཁོང་གི་ཞིང་ཁ་དེ་ལ་བཏབ། ང་ཡི་ཞིང་ཁ་དེ་ལ་བཏབ་བཞག་ཡོད་ན། ཆ་ཚང་གི་ལོ་ཏོག་ཡག་པོ་སྐྱེ་གི་རེད་དེ། ཡིན་ན་ཡང་ས་ཆ་གཅིག་པ་གཅིག་རྐྱང་རེད་ད། ཆུ་དང་ལུད་ཆ་ཚང་གི་གཅིག་པ་གཅིག་རྐྱང་བླུག་གི་ཡོད་རེད། ཡིན་ན་ཡང་ང་རང་གི་ས་ཆ་གི་ལོ་ཏོག་དེ་ཡག་པོ་སྐྱེ་གི་མ་སྐྱེས་པ། ལོ་ཏོག་ཚིག་འགྲོ་ཡ་ལ་སོགས་པ། རེད་བ། འདི་འདྲི་ད་དབང་གི་འབྲས་བུ་ཟེར་མཁན་དེ་ཨ་ནི་སོ་སོ་གི་མི་དགེ་བ་བྱེད་པའི་གི་འབྲས་བུ་དེ་སོ་སོ་རང་ཉིད་ལ་མ་སྨིན་པ་ཡིན་སོང་ན་སོ་སོ་གི་ཞིང་ཁ་གི་ལོ་ཏོག་འདྲ་བོ་ཡག་པོ་མ་ཆགས་ཡ་ལ་སོགས་པ། སོ་སོ་གི་ག་རེ་སོང་ས་ཆ་ཁང་པ་ལ་སོགས་པ་ལ་དཔེ་མི་སྲིད་རྩུབ་པོ། རེད་བ། ཅིག་མཚམས་མཚམས་སོ་སོ་གི་ས་ཆ་དཔེ་མི་སྲིད་ཡག་པོ་ཡོད་པ་རེད་དེ། ཡིན་ན་ཡང་ང་རང་ལ་བརྟེན་ནས་འདི་ལ་དཔེ་རྨི་ལམ་སྡུག་ཅག་བཏང་ཡ་ལ་སོགས་པ། ས་ཆ་དེ་ལ་དཔེ་ཞེད་སྣང་སྐྲག་སྣང་སྐྱེ་ཡ་ལ་སོགས་པ། ས་ཆ་དེ་ལ་དཔེ་མི་སྲིད་ཀྱི་ཅིག་སྡོད་མ་ཐུབ་ཡ་ལ་སོགས་པ་འདི་འདྲ་ཞིག་ཡོང་གི་ཡོད་པ་རེད། འདི་ཚོ་ཐམས་ཅད་ག་རེ་ལབ་དུས་ཙམ་པ་དེ་ལ་མི་དགེ་བའི་འབྲས་བུ་གི་དབང་གི་འབྲས་བུ་ཟེར་མཁན་མི་ཡ་ཅིག་ཨ་ནི་འདི་འདྲ་གི་ཆ་ནས་ཡོང་འདུག་གི་ཡོད་པ་རེད། བ། འདི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་དེ་ང་ཚོ་གི་ག་རེ་སོང་ཨོ་ཅིག་སོ་སོ་གི་མི་དགེ་བའི་ལས་བྱེད་ཀྱི་ཡོད་པ་ཡིན་སོང་ན་ཡང་རྣམ་སྨིན་གྱི་འབྲས་བུ་དེ་ད་སོ་སོ་ལ་མ་སྨིན་ནས་མཚམས་མཚམས་སོ་སོ་གི་སྤུན་ཀྱག་དེ་ཚོ་དེ་ལ་སྨིན་འགྲོ་ཡ་ལ་སོགས་པ། སོ་སོ་གི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་ཅིག་ཟད་འགྲོ་ཡ་ལ་སོགས་པ་དང་། སོ་སོ་གི་རྒྱུ་ནོར་ལོངས་སྤྱོད་ག་ཚོད་བསགས་ཀྱི་ཡོད་པ་ཡིན་སོང་ན་ཡང་བཟོ་ཡ་རྩ་ནས་མེད་པ་ཡང་ཅིག་ག་ཚོད་བསགས་ནས་བསགས་མ་ཐུབ་ཡ་ལ་སོགས་པ་འཇིག་འགྲོ་ཡ་ལ་སོགས་པ། མི་གིས་བཅོམ་འགྲོ་ཡ་ལ་སོགས་པ། ས་ཆ་རྩུབ་པོ་ཆགས་ཡ་ལ་སོགས་པ། ས་ཆ་དེ་མ་སྐྱིད་པ་ཆགས་ཡ་ལ་སོགས་པ། ད་འདི་འདྲི་གི་ཨ་ནི་ངང་དེ་ལ་ནི་ག་རེ་སོང་སྨིན་ཡ་གི་ལས་འབྲས་དེ་ལ་ག་རེ་བཤད་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་དབང་གི་འབྲས་བུ་ལ་འདི་བཤད་ཀྱི་ཡོད་པ་རེད། རེད་སོང་། ཨོ་ད་ལས་རྒྱུ་འབྲས་དེ་ལ་བསམ་བློ་བཏང་ནས་བློ་ལྡོག་གི་ཉམས་ལེན་ག་རེ་ཆགས་ཀྱི་ཡོད། ག་འདྲ་བྱས་ནས་ཆགས་ཀྱི་རེད་ན་བཤད་པ་ཡིན་སོང་ན་ནི། ད་ད་གིན་ང་གི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་དེ་བཤད་སོང་། ད་མི་དགེ་བའི་གི་ལས་འདི་འདྲ་ཞིག་བྱས་པ་ཡིན་སོང་ན་ནི། ཨོ། འབྲས་བུ་མ་སྐྱིད་པ། འདི་འདྲས་འདི་འདྲས་མྱོང་ཡ་ཅིག་རེད་འདུག་ད། ད་འདི་རོགས་ཀྱི་མི་དགེ་བའི་གི་ལས་དེ་སྤང་དགོས་ཀྱི་འདུག་ད་བསམ་པའི་གི་ལྡོག་དགོས་ཀྱི་འདུག་ད་བསམ་པའི་བློ་ཅིག་སྐྱེས་ན། ད་འདི་ཁྱེད་རང་གི་བློ་ལྡོག་པ་ཆགས་རེད་བ། བསམ་བློ་བཏང་སྟངས་ངན་པ། བསམ་བློ་བཏང་སྟངས་རྩུབ་པོ། བསམ་བློ་བཏང་སྟངས་ཡག་པོ་མེད་པ། ཉོན་མོངས་པའི་གི་ཞེ་སྡང་། ཁོང་ཁྲོ་ང་རྒྱལ་ལ་སོགས་པའི་བློ་དེ་ཕར་ལྡོག་པ་མེད་པར་བྱས་པ་ཡིན། མེད་པར་བྱས་ནས་ཁྱོད་རང་གིས་ག་རེ་སོང་། ལས་འབྲས་དེ་ལ་བཟང་ཕྱོགས་དེ་ལ་ཡག་པོ་ཞིག་སྐྱེས་པ། ཨོ། དགེ་བ་བྱས་ན་འབྲས་བུ་འཕེལ་གྱི་ཡོད། འབྲས་བུ་བདེ་བ་འབྱུང་གི་ཡོད་པ། དགེ་བ་ཆུང་ཆུང་ཞིག་བྱས་པ་ཡིན་ན་འབྲས་བུ་རྒྱ་ཆེན་པོ་འཕེལ་གྱི་ཡོད་པ་ཡི་ཡིད་ཆེས་བརྟན་པོ་སྐྱེས་སླེབས་ན། ཨ་ནི་འདི་ཚོ་ག་རེ་ལབ་དུས་ཙམ་པ་དེ་ལ་ལས་རྒྱུ་འབྲས་དེ་ལ་བསམ་ན་ནི་ག་རེ་སོང་བློ་ལྡོག་པ་ལ་ད་དེ་ཆགས་ཀྱི་ཡོད་པ་རེད་ལ། ཡོད་ཙང་འདིའི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་ཨ་ནི་བདག་འཇོག་གཉིས་ཀ་འཆི་བ་མི་རྟག་པ་གི་རྗེས་སུ་དེ་ལ་ཨ་ནི་ལས་འབྲས་ཀྱི་རྣམ་གཞག་དེ་ད་བཤད་པའི་རྒྱུ་མཚན་ཁོ་རང་འདི་རེད། ད་འཆི་བ་མི་རྟག་པ་རེད་འདུག་དེ་ཡིན་ན་ག་དུས་ཤི་ཧ་གོ་གི་མི་འདུག་འདིའི་རྒྱུ་མཚན་ལ་བརྟེན་ནས་ད་ང་རང་གིས་ལས་བཟང་པོ་ཅིག་བསགས་དགོས་ཀྱི་འདུག་ད་ལས་དགེ་བ་དང་མི་དགེ་བ་དེ་ག་རེ་རེད་འདུག་ང་ཧ་གོ་དགོས་ཀྱི་འདུག་ད་ལབ་ནས་ད་འདི་ཡོད་ཧ་གོ་དགོས་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་འཆི་བ་མི་རྟག་པ་ག་རེ་ལས་འབྲས་ཀྱི་རྣམ་གཞག་དེ་འཆི་བ་མི་རྟག་པའི་གི་རྗེས་སུ་དེ་ལ་བསྟན་པའི་རྒྱུ་མཚན་འདི་རེད་ལ། ང་ཚོ་ཡོད་རེད་བ། དང་པོ་བདག་འཇོག་རྙེད་དཀའ་བ་ག་རེ་བྱས་ནས་བཞག་པ་རེད། གཉིས་པ་འཆི་བ་མི་རྟག་པ་ག་རེ་བྱས་ནས་བཞག་པ་རེད། གསུམ་པ་ཨ་ནི་ག་རེ་སོང་ལས་འབྲས་ཀྱི་རྣམ་གཞག་ག་རེ་བྱས་ནས་བཞག་པ་རེད་ལབ་དུས་ཙམ་པ་དེ་ལ་ཁོ་རང་ལ་ཡང་གོ་རིམ་ངེས་ཡ་ཞིག་ཡོང་གི་ཡོད་པ། མ་གཏོགས་ན་མི་ཤེས་ཀྱི་ར། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། འདི་བཤད་པ་རེད་ད། ད་འདི་ངས་ཀྱིས་བཤད་བཞག་རྒྱུ་གང་ཡང་མ་རེད་ད། འདི་དངོས་གནས་དྲང་གནས་ཀྱི་སངས་རྒྱས་ཁོ་རང་གིས་གསུངས་བཞག་རྒྱུ་གི་ཆོས་རེད། ང་ཚོ་ག་རེ་སོང་། ཨ་ཙི། ཚེ་འདི་ལ་སྐྱིད་པོ་བདེ་བ་ཞིག་དགོས་ཀྱི་འདུག་སྐྱེ་བ་ཕྱི་མ་སངས་རྒྱས་ཀྱི་འབྲས་བུ་གོ་འཕང་ཞིག་ཐོབ་དགོས་ཀྱི་འདུག་བསམ་གྱི་ཡོད་རེད་དེ། བསམ་བཞིན་དུ་ལ་ཨ་ནི་ག་རེ་འདི་ཐོབ་བྱེད་ཀྱི་རྒྱུ་དེ་ལ་མ་བརྩོན་ནས། ཨ་ནི་ཅིག་སྡུག་བསྔལ་སྤྲད་མཁན་གྱི་ཨ་ནི་ག་རེ་སོང་རྒྱུ་དེ་ལ་འཇུག་འགྲོ་གི་ཡོད་པ་རེད། འདི་རྒྱུ་མཚན་དེ་ལ་བརྟེན་ནས་ལས་འབྲས་སོ་སོ་གི་ཨ་ནི་ག་རེ་ལས་དེ་གི་འབྲས་བུ་ག་རེ་བྱུང་གི་ཡོད་པ། ལུས་ཀྱི་སྒོ་ནས་ག་རེ་བྱེད་ཀྱི་འདུག་ངག་གི་སྒོ་ནས་ག་རེ་བྱེད་ཀྱི་འདུག་ཡིད་ཀྱི་སྒོ་ནས་ག་རེ་བྱེད་ཀྱི་འདུག་ཡང་སེ་ཡང་སེ་བརྟག་དཔྱད་བཏང་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ལ། རེད་སོང་། དེའི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་ཨ་ནི་ད་ལྟ་ག་རེ་སོང་ལས་འབྲས་ཀྱི་རྗེས་སུ། འཆི་བ་མི་རྟག་པའི་གི་རྗེས་སུ་དེ་ལ་བརྟེན་ནས་ལས་འབྲས་ཀྱི་རྣམ་གཞག་བསྟན་པ་རེད། ད་བཞི་པ་དེ་ག་རེ་ལབ་དུས་ཙམ་པ་དེ་ལ་འཁོར་བའི་ཉེས་དམིགས་བསམ་པ་དེ་ལ་བསམ་བློ་བཏང་ནས་བློ་ལྡོག་དགོས་ཀྱི་ཡོད་རེད་ད། བ་འཁོར་བའི་ཉེས་དམིགས་འཁོར་བ་དེ་ལ་སྐྱེ་བ་བླངས་ནས་ཉེས་པ་ག་རེ་འདུག་གྱོང་ག་རེ་འདུག་འདི་བསམ་བློ་བཏང་དགོས་ཀྱི་ཡོད་པ་རེད་ལ། འཁོར་བའི་ཉེས་དམིགས་བསམ་པ། ད་ལས་དེ་བསགས་པ་རེད། ད་གི་ག་རེ་ལས་རྒྱུ་འབྲས་ཀྱི་ཨ་ནི་སྐོར་དེ་ལ་ཡ་གང་ཨང་ཀི་གསུམ་པ་དེ་ལ་འགྲོ་བ་རེད། ད་བཞི་པ་དེ་ག་རེ་ལ་འཁོར་བའི་ཉེས་དམིགས། ལས་ཅིག་བསགས་ན། འཁོར་བ་དེ་ལ་སྐྱེ་བ་བླངས་ནས། འཁོར་བ་དེ་ལ་ཨ་ནི་ག་རེ་ཚོ་འབྲས་བུ་བདེ་བ་ག་རེ་བྱུང་གི་འདུག་འབྲས་བུ་མ་སྐྱིད་པ་ག་རེ་བྱུང་གི་འདུག་འདི་ང་ཚོ་གི་ཧ་གོ་དགོས་ཀྱི་ཡོད་རེད་ད། ད་འཁོར་བ་དེ་ལ་སྐྱེ་བ་བླངས་ནས་ག་རེ་རེད་འདུག་ང་ཚོ་འཁོར་བ་མཐོང་གི་རེད་བ། འཁོར་བ་ཟེར་མཁན་དེ་ག་རེ་སོང་དཔེ་མི་སྲིད་ཀྱི་ཐག་རིང་པོ་གཏིང་རིང་པོ་དེ་འདྲ་གི་བསམ་བློ་བཏང་ཡ་དེ་རེད་མི་འདུག་རེད་བ། ག་རེ་ཅིག་ཟོ་ཆུན་འཕྱན་ལྟར་རང་དབང་མེད་པར་ཟོ་ཆུན་ནང་བཞིན་རེད་ལ། ང་ཚོ་ག་རེ་མ་རིག་པའི་གི་དབང་གིས་ང་རང་ཚོ་ལ་མ་རིག་པ་ཉོན་མོངས་པ་མ་རིག་པ་དེ་དང་། བ། རྟེན་འབྲེལ་ཡན་ལག་12་ཀྱི་དང་པོར་གྱུར་པའི་གི་མ་རིག་པ་དེ་དང་། དེ་གིས་ཀུན་ནས་བསླངས་པའི་གི་ཨ་ནི་ག་རེ་ཕྱིན་ཅི་ལོག་པའི་གི་སེམས། བསམ་བློ་བཏང་སྟངས་འདི་གིས་ལུས་ངག་ཡིད་གསུམ་གྱི་ལས་མི་དགེ་བ་ཞིག་བསགས། འདི་གི་ལས་ཀྱི་འབྲས་བུ་དེ་ལ་བརྟེན་ནས་ང་ཚོ་འཁོར་བ་དེ་ལ་སྐྱེ་བ་བླངས་ནས་ཨ་ནི་ག་དུས་ཡིན་ན་ག་རེ་སོང་སྐྱེ་རྒ་ན་འཆི་གི་སྡུག་བསྔལ་རྐྱང་རྐྱང་རེད་འདུག་ད། རེད་བ། ད་སྐྱེ་བའི་གི་སྡུག་བསྔལ་ཡོད་པ་རེད། རྒ་བའི་གི་སྡུག་བསྔལ་ཡོད་པ་རེད། ན་བའི་གི་སྡུག་བསྔལ་ཡོད་པ་རེད། ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་རྐྱང་རྐྱང་ཡོད་དུས་ཙམ་པ་དེ་ལ་ད་འདི་འདྲའི་གི་ཨ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ལས་ཐར་དགོས་ཀྱི་འདུག་འདི་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ལས་ཨ་ནི་ག་རེ་སོང་གྲོལ་བའི་གི་གཉེན་པོ་ལམ་དེ་ག་རེ་རེད་འདུག་ཨོ་ད་སེམས་འགྲོ་འདི་གཉེན་པོ་ཕྱོགས་སུ་དེ་ལ་ཕར་བཏང་ནས་ཨ་ནི་འདི་གི་ལམ་དེ་ལ་འཇུག་ཐུབ་ན་ཁྱེད་རང་ག་རེ་ཆགས་ཀྱི་རེད་ལབ་དུས་ཙམ་པ་དེ་ལ་འཁོར་བའི་ཉེས་དམིགས་དེ་ལ་བསམ་བློ་བཏང་ནས་ཨ་ནི་ཁྱེད་རང་ག་རེ་སོང་བློ་ལྡོག་པ་ཆགས་ཀྱི་ཡོད་པ་རེད་ལ། བ། འདི་ཡིན་དུས་ཙམ་པ་དེ་ལ་ང་ཚོ་གིས་ག་རེ་ཤེས་སོང་། ད་འཁོར་བ་དེ་ལ་ང་ཚོ་ག་རེ་སོང་ཅི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད་པ་རེད། འཁོར་བ་དེ་ལ་ག་དུས་ཡིན་ཟེར་ན་འཁྲུག་ལོང་རྐྱང་རྐྱང་ཡོད་པ་རེད། འཁོར་བ་དེ་ལ་ག་དུས་ཡིན་ན་མ་སྐྱིད་པ་རྐྱང་རྐྱང་ཡོད་པ་རེད། ཨ་ནི་འཁོར་བ་དེ་ལ་ཨ་ནི་ག་དུས་ཡིན་པ་ཡིན་སོང་ན་འཁྲུག་པ་དང་དེ་ནས་ཞེ་སྡང་དང་ཉོན་མོངས་པ་དང་ཕྲག་དོག་གི་བསམ་བློ་གི་རྐྱང་རྐྱང་ལ་ཨ་ནི་འཁོར་ནས་ཨ་ནི་ད་འདི་གི་ཨ་ནི་སེམས་ལ་དཀའ་ངལ་མ་སྐྱིད་པ་དེ་ཞིག་ཡོང་འདུག་གི་ཡོད་རེད་བ། ཨོ་ད་འདི་ཚོ་གི་ཕྱོགས་སུ་དེ་ལས་ང་ཕར་བློ་ལྡོག་དགོས་ཀྱི་འདུག་འདི་ཚོ་དེ་ལ་ང་སྤང་དགོས་ཀྱི་འདུག་ཨ་ཙི་འཁོར་བ་དེ་སྐྱིད་པོ་མི་འདུག་ད། འཁོར་བ་དེ་ལ་སྡུག་བསྔལ་རེད་འདུག་ད། འཁོར་བ་དེ་ལ་སྐྱེ་བ་བླངས་སོང་ན་ཉེས་དམིགས་འདི་འདྲ་ཆེན་པོ་ཅིག་རེད་འདུག་ད་བསམ་པའི་གི་བློ་དེ་རྒྱུད་ལ་སྐྱེས་ན། ད་འདི་གི་མཐུན་ཕྱོགས་དེ་ག་རེ་འགྲོ་གི་རེད་ལབ་དུས་ཙམ་པ་དེ་ལ་འཁོར་བ་དེ་ལས་སྒྲོལ་བའི་གི་ཨ་ནི་ག་རེ་རྒྱུ་ག་རེ་རེད་འདུག་ད་འདི་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། ད་འཁོར་བ་འདི་ལས་སྒྲོལ་བའི་གི་ཨ་ནི་ག་རེ་རྒྱུ་དེ་ལ་བསམ་བློ་བཏང་ན་དེའི་ལམ་དེ་ལ་འཇུག་ན་ཁྱོད་རང་ག་རེ་སོང་འཁོར་བའི་ཉེས་དམིགས་དེ་ལ་བསམ་བློ་བཏང་ནས་ཨ་ནི་བློ་ལྡོག་པ་ཆགས་ཐུབ་ཀྱི་ཡོད་པ་རེད་ལ། ད་འདི་འདྲ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས། ད་འཁོར་བ་དེ་ལ་ཡང་ག་རེ། ང་རང་ཚོ་ལ་སྡུག་བསྔལ་གྱི་སྡུག་བསྔལ་ཡོད་རེད། ཨ་ནི་སྡུག་བསྔལ་གསུམ་གྱི་རང་བཞིན་ཡོད་རེད་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་པ་རེད། འགྱུར་བའི་སྡུག་བསྔལ་ཡོད་པ་རེད། ད་ལྟ་སྐྱིད་པོ་ཡོད་པ་ཅིག་སྐྱིད་པོ་ཡོད་པ་ཡིན་སོང་ཏོག་ཙམ་ལ་མ་སྐྱིད་པ་ཆགས་འགྲོ་གི་འདུག་སྡུག་བསྔལ་གྱི་རང་བཞིན་རེད་འདུག་གོ། ཅེ། དེ་ནས་ད་ལྟ་ང་རང་ལ་སྡུག་བསྔལ་ཡོད་བཞིན་དུ་དེ་ལ་ཡང་ སྡུག་བསྔལ་གཉིས་པ་ཅིག་སླེབས་འདུག་གི་འདུག་དེ་ཚོ་ག་རེ་ལབ་དུས་ཙམ་པ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་ཆགས་འདུག་གི། ད་ནང་ང་རང་ལ་ག་རེ་སོང་། ཨོ་ང་ད་ནང་ང་དཔེར་ན་ང་འདྲ་བོ་ཞིག་གིས་འདི་ཆུ་ཚོད་དེ་བརླག་ན་ང་ལ་ག་རེ། ཨོ་ངའི་ཆུ་ཚོད་བརླག་སོང་བསམ་ནས་ང་ལ་སེམས་པ་མ་སྐྱིད་པ་ཆགས་འདུག་གི་རོ། ཆུ་ཚོད་བརླག་པའི་སྒང་དེ་ལ་ཡང་བསྐྱར་ངེད་ཀྱི་ཅིག་ཕོན་དེ་ཕར་བརླག་ན་ག་རེ་ཆགས་ཀྱི་རེད། སེམས་ཁྲལ་གཉིས་པ་ཆགས་སོང་། སེམས་ལ་དཀའ་ངལ་གཉིས་ཆགས་སོང་། སྡུག་བསྔལ་གྱི་སྒང་དེ་ལ་སྡུག་བསྔལ་ཅིག་སླེབས་འདུག་གི་འདུག་འཁོར་བ་ལ་འདི་རང་བཞིན་རེད་དོ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ང་རང་ཚོ་ལ་ལས། ང་རང་ཚོ་ལ་ཉོན་མོངས་པའི་གི་སེམས་དེ་ཡོད་དུས་ཙམ་པ་དེ་ལ་ད་ག་དུས་ཡིན་མ་ཡང་སྡུག་བསྔལ་རྐྱང་རྐྱང་དེ་འདྲ་ཞིག་ཡོང་འདུག་གི་ཡོད་པ། ད་འདི་འདྲ་གི་རང་བཞིན་ཡིན་པ་དེ་ལ་སེམས་བློ་བཏང་། དེ་ག་ནང་བཞིན་གྱི་ཡང་ག་རེ་སོང་། ཨོ་ཅིག་འགྲོ་བ་རིགས་དྲུག་འཁོར་བ་དེ་ལ་ག་རེ་སོང་། འགྲོ་བ་རིགས་དྲུག་གི་ཨ་ནི་སྡུག་བསྔལ་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་དེ་ལ་སེམས་བློ་བཏང་ནས། འདི་ལས་ཀྱི་ཨ་ནི་ག་རེ་སོང་། སྒྲོལ་ཐར་གྱི་ལམ་དེ་ལ་ཕར་བརྩོན་ཐུབ་པ་ཡིན་སོང་ན་ནི། ཨ་ནི་འཁོར་བའི་ཉེས་དམིགས་དེ་ལ་སེམས་བློ་བཏང་ནས་ཨ་ནི་བློ་ལྡོག་པ་ཆགས་ཐུབ་ཀྱི་ཡོད་པ་རེད། ལགས་སོ། ཨ་ནི་དེ་རིང་ང་ཚོ་གི་ག་རེ་སོང་། བློ་ལྡོག་རྣམ་པ་བཞི་གི་ད་བློ་ལྡོག་ཚུལ་གྱི་སྐོར་དེ་ལ་དེ་ནས་མར་མདོར་བསྡུས་བྱས་ནས་མར་མདོར་བསྡུས་བྱས་ནས་ཞུས་པ་ཡིན། འདི་གི་དགེ་བའི་རྩ་བ་དེ་གིས་ཨ་ནི་ཅིག་ནམ་མཁའ་དང་མཉམ་པའི་སེམས་ཅན་དེ་དག་ཐམས་ཅད་ཀྱི་རྒྱུད་དེ་ལ་ཅིག་བློ་ལྡོག་རྣམ་བཞི་གི་ཉམས་ལེན་ཨ་ནི་གོང་ནས་གོང་འཕེལ་དུ་ཨ་ནི་འགྲོ་ཡ་གི་ཆེད་དུ་དེ་ལ་དེ་ང་ཚོ་ཆ་ཚང་གི་བསྔོ་སྨོན་མཉམ་དུ་འདུག་སེ་བྱས་ནས་བྱེད་ཡ་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཐམས་ཅད་སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་ཀུན་མྱུར།